From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2144བོད་ཟླ་12པའི་བོད་ཚེས་25དང་ཕྱི་ལོ་2017ཕྱི་ཟླ་2པའི་ཚེས་10རེས་གཟའ་སྤེན་པའི་ཉིན་གྱི་བོད་ནང་སྔ་དྲོའི་ཆུ་ཚོད་8པ་ནས་9པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། རེས་གཟའ་ཕུར་བུའི་ནམ་ཕྱེད་ནས་ཆུ་ཚོད་འགའ་ཞིག་རིང་ཨ་མི་རི་ཀའི་སྲིད་གཞུང་སྒོ་བརྒྱབ་དགོས་བྱུང་ཡོད་ཀྱང་ད་ལྟ་ཕྱིར་འཐེན་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་གནང་ནས། སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གཉིས་ནས། རྒྱལ་ཁབ་གཉིས་དབར་བདེ་འཇགས་དང་དཔལ་འབྱོར་ཐོག་མཉམ་ལས་ཤུགས་ཆེར་གཏོང་རྒྱུའི་ཐུགས་མཐུན་བྱུང་ཡོད་པའི་གསལ་སྟོན་གནང་བཞག། རྒྱ་གར་ནང་ཡོད་པའི་བྱེས་ཀྱི་གདན་ས་དགའ་ལྡན་དུ་སློབ་གཉེར་གནང་མཁན་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་རྒྱ་ནག་གཞུང་ཚབ་ཀྱིས་ཡུལ་སྐོར་ཡིག་ཆ་སྤྲད་དེ་ཕ་ཡུལ་དུ་ལོག་ན་ཡང་། ཟླ་བ་གཅིག་ལས་མ་འགོར་བར་རྒྱ་ནག་གཞུང་གིས་ཕ་ཡུལ་དུ་འཛིན་བཟུང་གིས་ད་ལྟ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་སོང་། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ནོར་བུ་བསམ་འཕེལ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་ཕེན་སི་དང་ལྷོ་ཀོ་རི་ཡའི་སྲིད་འཛིན་དང་དེ་བཞིན་བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་མི་སྣ་ཁག་ཅིག་བཅས་ཁ་སང་གཟའ་པ་སངས་ཀྱི་ཉིན་མོ། ཕྱི་ལོ་2018ཀྱི་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་སྒོ་འབྱེད་མཛད་སྒོའི་སྐབས་ལ་དམིགས་བསལ་སྐུ་མགྲོན་གྱི་སྡིངས་ཆ་གཅིག་གི་ཐོག་ནས་མཉམ་ཞུགས་གནང་བའི་ཐོག་ཡོད་ཀྱང་། སྐུ་ཞབས་ཕེན་སི་གིས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་དེ་དག་དང་འབྲེལ་བ་མ་གནང་བར་གཡོལ་ཐབས་གནང་ཡོད་པ་རེད། སྲིད་འཛིན་གཞོན་པ་མའིག་ཕེན་སི་དང་ཁོང་གི་སྐུ་ཟླ་ལྕམ་ཁ་རེན་རྣམ་གཉིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་རྣམ་པ་སྡིངས་ཆའི་གྲལ་རིམ་གཅིག་གི་ཐོག་ལ་བཞུགས་ཡོད་པ་དང་། ཁོང་རྣམ་པས་ཨ་མི་རི་ཀའི་དགུན་དུས་ཨོ་ལིམ་པིག་རྩེད་མོའི་རུ་ཁག་གི་སྒྲིག་ཆས་ཚོན་མདོག་དམར་པོ་དང་དཀར་པོ་སྔོན་པོ་ཅན་དེ་དག་གོན་ཡོད་པ་རེད། ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲིང་མོ་ཀིམ་ཡོང་ཇོང་དང་ཀིམ་ཡོང་ནམ་གཙོས་པའི་གཞུང་འབྲེལ་སྐུ་ཚབ་མི་སྣ་དེ་དག་སྡིངས་ཆའི་རྒྱབ་གྲལ་དུ་བསྡད་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲིང་མོ་ཀིམ་ཡོ་ཇོང་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་མོའི་ནང་ལ་འབྱོར་བ་འདི་ནི་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་ཕྱི་ལོ་1950ནས་53གྱི་བར་དམག་འཁྲུག་དེ་མཇུག་བསྡུས་པ་ནས་བཟུང་། བྱང་ཀོ་རི་ཡའི་དབང་འཛིན་ཁྱིམ་ཚང་ཞིག་གི་ནང་མི་ལྷོ་ཀོ་རི་ཡའི་ས་ཐོག་ཏུ་འབྱོར་བ་ཐོག་མ་ཡིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲིང་མོ་ཀིམ་ཡོ་ཨུང་ཇོང་ནི་བྱང་ཀོ་རི་ཡའི་དབང་འཛིན་དམར་ཤོག་ལས་རྩོལ་ཚོགས་པའི་མཐོ་རིམ་འཐུས་མི་ཞིག་ཡིན་པ་མ་ཟད། ཁོ་མོའི་སྤུན་མཆེད་ཀིམ་ཇོང་ཨུན་གྱི་སློབ་སྟོན་པ་གཙོ་བོ་ཞིག་ཀྱང་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་སྲིད་གཞུང་གི་ཐོག་ལ་རྒྱལ་སྤྱིའི་དམ་དྲག་དེ་དག་ལ་དམིགས་བསལ་ཆག་ཡང་གི་བཀའ་འཁྲོལ་ཞིག་གནང་བའི་ཐོག་ནས། བྱང་ཀོ་རི་ཡའི་མཐོ་རིམ་མི་སྣའི་འགོ་ཁྲིད་པའི་རྩེད་མོའི་རུ་ཁག་དེ་ལྷོ་ཀོ་རི་ཡའི་ནང་ལ་ཡོང་བཅུག་ཡོད་པ་རེད། ད་རེས་རྒྱལ་ཚོགས་ཀྱི་ཆག་ཡང་འདིའི་འོག་ལ། རྒྱལ་ཚོགས་ཀྱི་ཐོ་གཞུང་ནག་པོའི་ནང་ཚུད་པའི་བྱང་ཀོ་རི་ཡའི་ལས་རྩོལ་ཚོགས་པའི་མཐོ་རིམ་འགོ་ཁྲིད་ཅོའི་ཧུའེ་ཡང་ལྷོ་ཀོ་རི་ཡའི་ནང་ལ་འགྲུལ་བཞུད་བྱེད་བཅུག་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ལྷོ་ཀོ་རི་ཡའི་གཞུང་ཚབ་ལས་ཁུངས་ཀྱིས་བདེ་འཇགས་ལས་འཛིན་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་བ་དེའི་ནང་ལ། བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་22ཀྱི་སྐུ་ཚབ་ཚོགས་པ་དེ་གཟའ་པ་སངས་ཀྱི་ཉིན་མོ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མཉམ་ཞུགས་བྱས་ཏེ། གཟའ་ཉི་མའི་བར་དུ་སྡོད་རྒྱུའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ལྷོ་ཀོ་རི་ཡས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་སྙན་ཞུ་ཕུལ་བ་འདིའི་ནང་ལ། བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་མི་སྣ་དེ་དག་ལྷོ་ཀོ་རི་ཡའི་ནང་ལ་ཡོང་དུས་ཆོག་མཆན་གནང་རྒྱུ་འདི་ཡིས། ཀོ་རི་ཡ་ཕྱེད་གླིང་གི་ཐོག་དང་དེའི་ཕྱི་རོལ་དུ་འཁོན་འཛིན་དེ་དག་ཇེ་ཉུང་དུ་འགྲོ་རྒྱུར་གོ་སྐབས་བཟང་པོ་ཞིག་བསྐྲུན་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཕྱི་ལོ་གསར་ཚེས་ཀྱི་འཚམས་འདྲིའི་གཏམ་བཤད་ཀྱི་ནང་ལ། ལྷོ་ཀོ་རི་ཡའི་ནང་ལ་པེའོང་ཅང་དུ་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་ནང་ལ་བྱང་ཀོ་རི་ཡའི་རྩེད་མོའི་རུ་ཁག་ཞིག་མཉམ་ཞུགས་བྱེད་རྒྱུའི་གྲོས་གཞི་བཏོན་པ་འདི་ལ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱིས་མོས་མཐུན་གནང་བའི་བརྒྱུད་ནས། ཁ་གཏད་རྒྱལ་ཁབ་དེ་གཉིས་ཀྱི་དབར་ལ་ཕྱི་འབྲེལ་འཐབ་ཇུས་ཀྱི་གྲོས་མོལ་རིམ་པ་བྱས་པ་མུ་མཐུད་བྱས་པའི་མཐའ་མའི་མཇུག་འབྲས་ཤིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱས་པའི་སྔོན་རྩིས་འགྲོ་གྲོན་འཆར་གཞི་ཞིག་ལ་མཚན་རྟགས་བཀོད་པའི་ཐོག་ནས། ཨ་རིའི་སྲིད་གཞུང་སྒོ་བརྒྱབ་པའི་གནས་སྟངས་དུས་ཡུན་ཐུང་ཤོས་དེ་རེ་ཞིག་མཇུག་སྒྲིལ་གནང་སྟེ། རྒྱལ་ནང་གི་ལས་རིམ་ཁག་དང་དྲག་པོའི་དམག་དོན་གྱི་ལས་རིམ་བཅས་ཀྱི་ཐོག་ལ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་འཕར་སྣོན་གཏོང་རྒྱུར་བཀའ་འཁྲོལ་ཐོབ་ཡོད་པ་རེད། གཟའ་པ་སངས་ཀྱི་སྔ་དྲོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་མོས་མཐུན་བཀའ་འཁྲོལ་ཐོབ་པའི་རྗེས་ལ་སྲིད་འཛིན་ཊམ་གྱི་སྔོན་རྩིས་འཆར་གཞི་དེ་ལ་མཚན་རྟགས་བཀོད་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཊམ་གྱིས་དམིགས་བསལ་མཛད་སྒོ་མེད་པའི་ཐོག་ནས་ད་རེས་སྔོན་རྩིས་འཆར་གཞི་དེ་ལ་མཚན་རྟགས་བཀོད་པའི་རྒྱུ་མཚན་དེ་ནི། སྔོན་རྩིས་འཆར་གཞི་དེ་ཁྲིམས་གཞི་དེར་མཐའ་མའི་དུས་སུ་འགྲོ་གྲོན་འཕར་སྣོན་མང་པོ་ཞིག་ཁ་སྣོན་བརྒྱབ་པ་དེར་སྲིད་འཛིན་གྱིས་དགའ་མོས་གནང་མེད་པའི་རྐྱེན་གྱིས་ཡིན་པ་རེད། གཟའ་པ་སངས་ཀྱི་སྔ་དྲོ་གྲོས་ཚོགས་འོག་མའི་ནང་ལ་འཐུས་མི་240འི་རྒྱབ་སྐྱོར་དང་། འཐུས་མི་186གིས་མོས་མཐུན་མེད་པའི་ཁྱད་པར་གྱི་ཐོག་ནས་མང་མོས་རྒྱབ་སྐྱོར་ཐོབ་སྟེ། ཕྱི་ཟླ་3པའི་ཚེས་23གྱི་བར་ལ་ཨ་རིའི་དབུས་གཞུང་གི་འགྲོ་གྲོན་མུ་མཐུད་གནང་རྒྱུར་གྲོས་ཆོད་བཀའ་འཁྲོལ་ཐོབ་ཡོད་པ་རེད། དེའི་སྔོན་དུ་གྲོས་ཚོགས་གོང་མས་མོས་མཐུན་གྱི་འོས་གྲངས་71དང་མོས་མཐུན་མེད་པའི་འོས་གྲངས་28ཀྱི་ཁྱད་པར་གྱི་ཐོག་ནས་མང་མོས་རྒྱབ་སྐྱོར་གནང་ཡོད་པ་རེད། ད་རེས་གྲོས་ཚོགས་གོང་འོག་གཉིས་ཀྱི་འཕྲལ་སེལ་གྲོས་ཆོད་ཀྱི་འཆར་གཞི་འདིའི་ཐོག་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྔོན་རྩིས་འགྲོ་གྲོན་ཆ་བགོས་ཀྱི་ཚོགས་ཆུང་ཁག་གིས་ཕྱི་ལོ་2019ཕྱི་ཟླ་9པའི་བར་ལ་ཨ་རིའི་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞི་ཞིབ་ཕྲ་རྒྱས་པ་ཞིག་གཏན་འབེབས་གནང་རྒྱུར་དུས་ཚོད་ལྡང་ངེས་ཤིག་ཐོབ་ཡོད་པའི་རེ་བ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རླུང་འཕྲིན་ཁང་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཕྱི་ལོ་2016གི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་ཀྱི་ནང་ལ་དབུས་ཞིབ་དཔྱོད་ལྷན་ཁང་གིས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་ཀྱི་ཟིན་བྲིས་ཡིག་ཆ་ཞིག་བཏོན་པ་དེ་ལ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་བརྡ་ལན་གྱི་ཟིན་བྲིས་ཞུ་ཡིག་ཅིག་ཕྱིར་བསྒྲགས་གནང་འཆར་ཡོད་པ་དེར། སྲིད་འཛིན་ཌོ་ནལ་ཊམ་གྱིས་བཀའ་འཁྲོལ་གནང་མིན་གྱི་ཐད་ལ་ད་ལྟ་གསལ་བཤད་གནང་མེད་པ་རེད། སྲིད་འཛིན་ཊམ་གྱིས་འདིའི་སྐོར་ལ་གླེང་སློང་གནང་པའི་སྐབས་དེར། ཟིན་བྲིས་ཡིག་ཆ་འདིའི་ཐད་ལ་ཁོང་གིས་གང་མྱུར་གནས་འཕྲིན་ཞིག་གསལ་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཟིན་བྲིས་གནང་པའི་ཡིག་ཆ་དེ་ཕྱིར་བསྒྲགས་གནང་རྒྱུར་གཟའ་པ་སངས་ཀྱི་གོང་དུ་སྲིད་འཛིན་ཊམ་གྱི་བཀའ་འཁྲོལ་ཐོབ་པ་འཁོད་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཕྱི་ལོ་2016གི་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་དེ་དང་འབྲེལ་ཡོད་སྲིད་འཛིན་ཊམ་གྱི་ཕྱི་སྲིད་སློབ་སྟོན་པ་ཟུར་པ་དང་ར་ཤི་ཡའི་ནང་ལ་ཚོང་ལས་ཀྱི་འབྲེལ་བ་ཡོད་མཁན་ཁ་ཏར་པེ་ཇི་གི་ཐོག་ལ་གསང་ཉུལ་རྟོག་ཞིབ་བྱས་ཏེ་གནས་ཚུལ་མཁོ་སྒྲུབ་བྱས་པའི་སྐབས་དེར་དབུས་ཞིབ་དཔྱོད་ལྷན་ཁང་གིས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་ལུགས་དང་། སྐབས་དེར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་ལ་ཕྱོགས་ཞེན་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་ཀྱི་ཟིན་བྲིས་ཡིག་ཆ་དེ་ཕྱིར་བསྒྲགས་བྱེད་རྒྱུར་སྲིད་འཛིན་ཊམ་གྱིས་བཀའ་འཁྲོལ་གནང་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྤྱི་མཐུན་ཚོགས་པས་ཕྱིར་བསྒྲགས་བྱས་པའི་ཟིན་བྲིས་ཡིག་ཆ་དེ་དྲང་བདེན་བྱུང་མེད་ལུགས་ཀྱི་སྐྱོན་འཛུགས་གནང་སྟེ། དམངས་གཙོ་ཚོགས་པའི་རང་ཉིད་ཀྱི་ཕྱོགས་ནས་གནད་དོན་འདིའི་སྐོར་གྱི་ཟིན་བྲིས་ཡིག་ཆ་གཞན་ཞིག་ཕྱིར་བསྒྲགས་གནང་རྒྱུར་དགོས་འདུན་བཏོན་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་རོའི་ཊར་གྱིས་མེན་མར་ཡུལ་གྱི་ནང་ལ་མི་རིགས་སྡེབ་གསོད་ཀྱི་སྐོར་ལ་གསར་ཁང་དེའི་གསར་འགོད་པ་གཉིས་ཀྱིས་ཉམས་ཞིབ་བྱས་པའི་གནས་ཚུལ་དེ་དག་ཞིབ་ཕྲ་ཞིག་གསལ་བསྒྲགས་གནང་ཡོད་པ་རེད། རོའི་ཊར་གྱི་གསར་འགོད་པ་དེ་གཉིས་ད་ལྟ་མེན་མར་གཞུང་གི་དོ་དམ་བཙོན་འཇུག་འོག་གནས་མུས་ཡིན་པ་རེད། གཟའ་ཕུར་བུའི་ཉིན་མོ་རོའི་ཊར་གསར་ཁང་གིས་གསལ་བསྒྲགས་ཤིག་གནང་བའི་གནས་ཚུལ་དེ་དག་གི་ནང་ལ། རོའི་ཊར་གསར་ཁང་གི་གསར་འགོད་པ་ཝཱ་ལོ་ནི་དང་ཀ་སོ་ཨུ་རྣམ་གཉིས་ཀྱིས་ར་ཁིན་མངའ་སྡེའི་ནང་ལ་ཕྱིན་ཏེ་ས་ཁུལ་འདིའི་ནང་ནང་པ་ཁྱིམ་མཚེས་ཚོ་ལ་འབྲེལ་གཏུག་བྱས་ཏེ་དྲི་རྩད་བྱས་པའི་སྐབས་ལ་ཁོང་ཚོས་མི་བསད་པ་དང་རྗེས་སུ་ས་དོང་གི་ནང་ལ་སྦས་འཇོག་བྱས་པའི་སྐོར་ངོས་ལེན་བྱས་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཀྱང་འཁོད་ཡོད་པ་རེད། རོའི་ཊར་གསར་ཁང་གིས་གསལ་བསྒྲགས་གནང་བའི་གནས་ཚུལ་འདིའི་ནང་ལ། ཨིན་ལྡན་ས་གནས་སུ་དམར་གསོད་ཀྱི་གནས་ཚུལ་དེ་དག་གི་སྐོར་ལ་དྲི་ཞིབ་བྱས་པའི་རྐྱེན་གྱིས། མེན་མར་གྱི་བདེ་འཇགས་ཉེན་རྟོག་པས་རོའི་ཊར་གྱི་གསར་འགོད་པ་དེ་གཉིས་འཛིན་བཟུང་བྱས་པ་རེད་ཅེས་འཁོད་ཡོད་པ་རེད། འདི་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྣམ་པ་ཚོས་ནོར་བུ་བསམ་འཕེལ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་ཅིག་གསན་གྲུབ་པ་རེད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ཨ་མི་རི་ཀའི་སྲིད་གཞུང་དེ་ཁ་ས་ནམ་ཕྱེད་ནས་རྒྱུན་གྲོན་གཏོང་ཡུལ་མེད་པར་གཞུང་སྒོ་བརྒྱབ་རྒྱུ་ཡིན་ན་ཡང་། ནམ་ཕྱེད་ཡོལ་ཙམ་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ནང་ཁུལ་མོས་མཐུན་བྱུང་ནས་ད་ཆ་གཞུང་སྒོ་བརྒྱབ་མི་དགོས་པ་བྱུང་ཡོད་པའི་སྐོར་དང་། ཨ་རིའི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཞལ་པར་བརྒྱུད་ནས་ཡུལ་གཉིས་དབར་བདེ་འཇགས་སྲུང་སྐྱོབ་དང་དཔལ་འབྱོར་ཐོག་མཉམ་ལས་ཤུགས་ཆེ་ཙམ་གནང་རྒྱུའི་ཐུགས་འདུན་བྱུང་ཡོད་པའི་སྐོར་དང་། རྒྱ་གར་ནང་ཡོད་པའི་བོད་མི་ཞིག་ལ་རྒྱ་ནག་གཞུང་གིས་སྤྲད་པའི་ཕྱི་སྡོད་བོད་མིའི་གཉེན་འཕྲད་ལག་འཁྱེར་ཞིག་འཁྱེར་ནས་བོད་ནང་བསྐྱོད་ཀྱང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་གསང་བའི་སྒོ་ནས་ཁོ་པར་ལོ་6རིང་བཙོན་འཇུག་གི་ཉེས་ཆད་བཏང་ཡོད་པའི་གནས་ཚུལ་དང་། ཨབ་གྷ་ནི་སི་ཐན་ནང་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་དྲག་སྤྱོད་པའི་དམག་སྦྱོང་བྱེད་ཡུལ་ཏཱ་ལི་བན་དྲག་སྤྱོད་པའི་བསྟི་གནས་དེར་ཨ་རིས་གནམ་ཐོག་ནས་གཏོར་རྒོལ་བཏང་ཡོད་པ་སོགས་ཀྱི་གནས་ཚུལ་རིམ་པས་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། ཐོག་མར་རེས་གཟའ་ཕུར་བུའི་ནམ་ཕྱེད་ནས་ཨ་རིའི་སྲིད་གཞུང་སྒོ་བརྒྱབ་དགོས་བྱུང་ཡོད་ཀྱང་། རྗེས་སུ་འཐུས་མི་ཚོའི་དབར་འགྲོ་གྲོན་ཐད་ནང་འགྲིག་བྱུང་སྟེ་གནས་སྐབས་ཤིག་རིང་ རྒྱུན་ལྡན་བཞིན་སྲིད་གཞུང་སྒོ་ཕྱེ་སྟེ། འཛིན་སྐྱོང་གི་གྲོས་གཞིར་རྒྱབ་སྐྱོར་གྱི་མཚན་རྟགས། སྲིད་འཛིན་གྱི་འཛིན་སྐྱོང་གི་གྲོས་གཞི་དེར་མཚན་རྟགས་བསྐྱོན་ནས། སྒོ་བརྒྱབ་མི་དགོས་པའི་བྱུང་བའི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་པ་སངས་ཀྱི་སྔ་དྲོ་སྲིད་གཞུང་གི་ལས་ཀ་ཁག་མུ་མཐུད་རྒྱུན་འཛིན་བྱ་རྒྱུར་གྲོས་ཚོགས་འོག་མའི་ནང་མང་མོས་རྒྱབ་སྐྱོར་ཐོབ་པའི་གྲོས་གཞིར་མཚན་རྟགས་བསྐྱོན་ཏེ། རེས་གཟའ་ཕུར་བུའི་ནམ་ཕྱེད་ནས་ཁྱུག་ཙམ་རིང་སྒོ་བརྒྱབ་ཡོད་པ་དེ་ཕྱིར་འཐེན་གནང་སྟེ། ད་ལྟ་དངོས་སུ་སྒོ་ཕྱེ་སྟེ། སྤྱི་ཟླ་3པའི་ཚེས་23བར་གཞུང་མུ་མཐུད་སྒོ་ཕྱེ་རྒྱུར་ཁྲིམས་གཞི་གཏན་འབེབས་གནང་བ་ཞིག་ཡིན་པ་རེད། དེ་ཡང་ཉིན་འགའ་ཤས་གོང་གྲོས་ཚོགས་གོང་མའི་ནང་གྲོས་གཞིར་འཐུས་མི་71གིས་རྒྱབ་སྐྱོར་དང་། འཐུས་མི་28ཀྱིས་རྒྱབ་སྐྱོར་མེད་པའི་ཧེ་བག་ཐོག་ནས་རྒྱབ་སྐྱོར་ཐོབ་པའི་རྗེས། རེས་གཟའ་ཕུར་བུ་ཉིན་གྲོས་ཚོགས་འོག་མའི་ནང་འཐུས་མི་240རྒྱབ་སྐྱོར་དང་། 186གིས་རྒྱབ་སྐྱོར་མེད་པའི་ཧེ་བག་ཐོག་ནས་ད་རེས་ཀྱི་གྲོས་གཞི་དེར་ཆ་སྙོམས་ཐོག་ནས་རྒྱབ་སྐྱོར་ཐོབ་པ་དེ་ལ་སྲིད་འཛིན་གྱིས་རེས་གཟའ་པ་སངས་ཀྱི་སྔ་པོ་མཚན་རྟགས་བསྐྱོན་པ་ཞིག་ཡིན་འདུག་འོན་ཀྱང་ད་རེས་ཀྱི་གྲོས་གཞི་དེར་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་མ་ཐོབ་པའི་གོང་། སྲིད་འཛིན་གྱིས་ཁོང་གི་འཆར་གཞི་ཕྱི་མི་གཞིས་ཆགས་པ་ཚོའི་ཐོག་དམ་དྲག་དང་། ལྷག་དོན་དུ་ཨ་མི་རི་ཀ་དང་མེག་སི་ཀོ་བར་རྩིས་རྐྱང་རྒྱག་རྒྱུར་གྲོས་ཚོགས་ནས་འགྲོ་གྲོན་འདང་ངེས་མ་སྤྲད་པ་ཡིན་ན། གཞུང་སྒོ་བརྒྱབ་དགོས་བྱུང་ན་ཡང་ཁོང་ལ་ཧེ་བག་མི་འདུག་ཅེས་འགྲེལ་བརྗོད་གནང་མྱོང་ཡོད་པ་རེད། དེའི་ཐོག་ཁོང་གིས་དེ་འདྲ་ཞིག་གསུངས་མྱོང་ཡོད་པ་རེད། I'd love to see a shutdown if we don't get this stuff taken care of. So we have to strengthen our borders, not by a little bit, but by a lot. ང་ཚོའི་འཆར་གཞི་འདི་མ་འགྲུབ་བར་གཞུང་སྒོ་བརྒྱབ་དགོས་ཀྱང་བརྒྱབ་རྒྱུར་ང་ལ་འདོད་པ་ཡོད། ང་ཚོས་ང་ཚོའི་ས་མཚམས་སྲུང་སྐྱོབ་གཅིག་པུ་མིན་པར་སྲུང་སྐྱོབ་ཤུགས་ཆེན་པོ་བྱེད་དགོས་ཀྱི་འདུག་ང་ཚོས་ད་ལྟ་བར་ས་མཚམས་སྲུང་སྐྱོབ་མ་བྱས་པར་དེ་མུར་བཞག་ཡོད་པ་དེས་འཛམ་གླིང་ཁྱོན་ཡོངས་ནས་ང་ཚོར་གད་མོ་བགད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་མྱོང་ཡོད་པ་རེད། འོན་ཀྱང་ད་རེས་ཀྱི་གྲོས་གཞི་དེ་དངོས་སུ་ཁྲིམས་གཞིར་གཏན་འབེབས་མ་གནང་གོང་། དམངས་གཙོ་ཚོགས་པའི་འཐུས་མི་ཚོས་ཁོང་ཚོའི་འཆར་གཞི་སྤྱི་ཚོགས་ཞབས་ཞུ་དཔེར་ན་ཤེས་ཡོན་སློབ་གསོའི་ཐོག་འགྲོ་གྲོན་ཕོན་ཆེ་བ་གཏོང་དགོས་པ་སོགས་ཀྱི་ཐད་འགྲོ་གྲོན་ཐོག་རྩོད་ལེན་གནང་སྟེ། ཕྱོགས་ཕན་ཚུན་གཉིས་ཀའི་འདོད་པ་བཞིན་ནང་འགྲིག་གང་ཙམ་བྱུང་ཡོད་ཀྱང་། ད་ལྟ་བར་གཞུང་འཛིན་སྤྱི་མཐུན་ཚོགས་མི་ཚོས་ཕྱི་མི་གཞིས་ཆགས་པའི་གནད་དོན་ཐོག་དམ་དྲག་བྱ་རྒྱུའི་འཆར་གཞི་དེའི་ཐད་ད་རེས་དམིགས་བསལ་གྲོས་མོལ་གནང་མེད་ཀྱང་། རྗེས་སུ་གནང་རྒྱུ་ཡིན་པ་མ་ཟད། ཕྱོགས་གཉིས་ཀས་འགྲོ་གྲོན་ད་དུང་ཨ་སྒོར་ཐེར་འབུམ་400མན་ཙམ་ཁ་སྣོན་གཏོང་རྒྱུའི་གྲོས་མཐུན་དེར་སྐྱོན་བརྗོད་བྱེད་མཁན་ཡང་བྱུང་ཡོད་ལ། ལྷག་དོན་དུ་གཞུང་གི་འགྲོ་གྲོན་དངུལ་རྩིས་སྟངས་འཛིན་བྱ་རྒྱུར་འབོད་སྐུལ་བྱེད་མཁན་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་རན་ཕོལ་གྱིས་ངོས་ལེན་མ་བྱས་པར་དུས་ཡུན་རིང་པོའི་རིང་བཀག་སྡོམ་གནང་ཡོད་པ་རེད། དེ་ཡང་སྐྱོན་བརྗོད་བྱེད་མཁན་ཁོ་ཚོས་མ་འོངས་ལོ་གཉིས་རིང་འགྲོ་གྲོན་ཁ་སྣོན་ས་ཡ་400མན་ཙམ་གཏོང་རྒྱུ་ཡིན་པ་དེ་ནི་ད་ལྟ་ཨ་མི་རི་ཀར་བྱུང་སོང་འགག་མ་ཐུབ་པའི་བུ་ལོན་ཁྲག་ཁྲིག་ཆེན་པོ་20ཙམ་ཡོད་པ་དེ་ཡང་ད་དུང་མཐོ་རུ་འགྲོ་རྒྱུ་རེད་ཅེས་འགྲེལ་བརྗོད་བྱས་ཡོད་ཀྱང་། སྲིད་འཛིན་གྱིས་འགྲོ་གྲོན་ཁ་སྣོན་དེ་ནི་རྒྱལ་ཁབ་སྲུང་སྐྱོབ་ཆེད་དང་ལྷག་དོན་དུ་དྲག་པོའི་ལས་དོན་ཆེད་དུ་གཏོང་རྒྱུ་ཡིན་སྟབས། ད་རེས་ཀྱི་འགྲོ་གྲོན་ཁ་སྣོན་དེས་དེ་སྔོན་ཨ་མི་རི་ཀའི་ནང་དྲག་པོའི་ལས་དོན་ཐད་འགྲོ་གྲོན་འཐུས་སྒོ་ཚང་བ་བཏང་མེད་པ་དེར་ཕན་ནུས་དང་ཁ་གསབ་ཡོང་གི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡིན་ན་ཡང་ཉམས་ཞིབ་པ་ཚོས་སྲིད་འཛིན་གྱི་གནང་སྟངས་དེ་ད་ལོ་སྤྱི་ཟླ་11པའི་ནང་རྒྱལ་ཡོངས་འོས་བསྡུ་བྱེད་འཆར་ཡོད་པ་དེའི་སྐབས་ཁོ་རང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོར་མུ་མཐུད་རྒྱབ་སྐྱོར་ཐོབ་རྒྱུའི་དམིགས་ཡུལ་ཆེད་དུ་རེད་ཅེས་སྐྱོན་བརྗོད་ཡང་གནང་མཁན་ཡོད་པ་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོས་ཟླ་བ་གཉིས་པའི་ཚེས་8ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། སྲིད་འཛིན་ཌོ་ནལ་ཏྲམ་དང་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་རྣམ་གཉིས་ནས་རེས་གཟའ་ཕུར་བུའི་ཉིན་ཞལ་པར་ཐོག་ནས་རྒྱལ་ཁབ་གཉིས་དབར་བདེ་འཇགས་དང་དཔལ་འབྱོར་ཐོག་མཉམ་ལས་ཤུགས་ཆེ་རུ་གཏོང་རྒྱུར་ཐུགས་འདུན་བྱུང་ཡོད་པའི་གསལ་སྟོན་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོས་ཟླ་བ་གཉིས་པའི་ཚེས་8ཉིན་གསལ་བསྒྲགས་ཤིག་སྤེལ་གནང་ནས། སྲིད་འཛིན་ཌོ་ནལ་ཁྲམ་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཉིས་ནས་རེས་གཟའ་ཕུར་བུའི་ཉིན་ཞལ་པར་ཐོག་ནས་རྒྱལ་ཁབ་གཉིས་དབར་བདེ་འཇགས་དང་དཔལ་འབྱོར་ཐོག་མཉམ་ལས་བྱེད་རྒྱུར་ཤུགས་སྣོན་རྒྱག་རྒྱུར་ཐུགས་འདུན་བྱུང་ཡོད་པ་དང་། འདི་ལོ་ཟླ་བ་བཞི་པའི་ནང་རྒྱལ་ཁབ་གཉིས་ཀྱི་རྒྱལ་སྲུང་དང་ཕྱི་འབྲེལ་དཔོན་རིགས་རིམ་པའི་ལྷན་འཛོམས་གྲོས་མོལ་གནང་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། གསལ་བསྒྲགས་ནང་གསུངས་དོན། རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ནས་མུ་མཐུད་ནས་མཉམ་ལས་གནང་རྒྱུ་དང་། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་བདེ་འཇགས་དང་དར་རྒྱས་ཡོང་རྒྱུར་ཤུགས་སྣོན་བསྐྱོན་རྒྱུའི་ཞལ་བཞེས་གནང་འདུག། སྲིད་འཛིན་ཌོ་ནལ་ཁྲམ་དང་ན་རེན་དྲ་མོ་དི་ནས་ད་དུང་མ་འོངས་པར་ཀོ་རི་ཡ་ས་ཁུལ་འདི་རྡུལ་ཕྲན་མེད་པ་བཟོ་རྒྱུའི་ཐད་བྱ་ཐབས་སྤེལ་རྒྱུར་འགན་ལེན་བྱེད་རྒྱུའི་སྐོར་གྲོས་མོལ་གནང་ཡོད་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་དེ་མཐའ་མ་ཨ་མི་རི་ཀར་རྒོལ་རྡུང་བྱེད་རྒྱུའི་ནུས་པ་སླེབས་རྒྱུ་ཡིན་པར་བློ་འཚབ་ཡོད་པས། ཨ་མི་རི་ཀས་གཙོ་བོ་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ནས་ཕྱི་འབྲེལ་གྱི་འབད་བརྩོན་ལ་བརྟེན་ནས། བྱང་ཀོ་རི་ཡར་རྒྱལ་སྤྱིའི་ཐོག་ནས་གནོན་ཤུགས་སྤྲོད་རྒྱུ་སོགས་ཀྱི་སྐོར་བཀའ་མོལ་གནང་ཡོད་པའི་གསལ་སྟོན་གནང་འདུག། གསལ་བསྒྲགས་ནང་ད་དུང་གསུངས་དོན། སྲིད་འཛིན་ཌོ་ནལ་ཁྲམ་གྱིས་ལྷོ་ཨེ་ཤི་ཡའི་སྲིད་བྱུས་སྐོར་གླེང་གནང་བ་དང་དུས་མཚུངས། སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་བློན་ན་རེན་དྲ་མོ་དི་གཉིས་ནས་ཨ་ཧྥུ་ག་ནི་སི་ཐན་གྱི་བདེ་འཇགས་དང་བརྟན་ལྷིང་ལ་ཤུགས་སྣོན་བསྐྱོན་རྒྱུའི་ཞལ་བཞེས་གནང་ཡོད་པ་དང་། དེའི་གོང་ལ་ཨ་མི་རི་ཀས་རྒྱ་གར་གྱི་ཁྱིམ་མཚེས་དང་ཁ་གཏད་ཡིན་པ་པ་ཀི་སི་ཐན་ལ་རྒྱབ་སྐྱོར་རོགས་རམ་གནང་བཞིན་པ་དེ་མཚམས་འཇོག་གནང་ཡོད་པ་དང་། དེ་ཡང་ཨ་མི་རི་ཀའི་སྲིད་གཞུང་གིས་པ་ཀི་སི་ཐན་གྱི་བརྒྱུད་རིམ་ནང་ཨ་ཧྥུ་ག་ནི་སི་ཐན་ནང་ཟིང་སློང་དང་དམག་འཁྲུག་སློང་མཁན་པ་ཀི་སི་ཐན་ནང་ཡོད་པའི་ཏཱ་ལི་བན་དང་ཧ་ཀི་ཉིའི་དྲ་ལམ་ཟེར་བའི་དྲག་སྤྱོད་པའི་ལྷག་ལུས་རྩ་མེད་བཟོ་གི་མེད་པའི་སྐྱོན་བརྗོད་གནང་ཡོད་པ་རེད། དབུ་ཁྲིད་གཉིས་ནས་ད་དུང་མེ་ཏི་པན་གྱི་ཆབ་སྲིད་ཀྱི་ཉམས་ཉེས་ཐོག་བཀའ་གྲོས་གནང་ནས། མེ་ཏི་པན་གྱི་ཆབ་སྲིད་ཀྱི་ཉམས་ཉེས་ཐད་ཐུགས་སྣང་གནང་གི་ཡོད་པའི་གསལ་སྟོན་གནང་བ་དང་། དམངས་གཙོའི་ལམ་ལུགས་ལ་བརྩི་བཀུར་ཞུ་རྒྱུ་དང་ཁྲིམས་ཀྱིས་སྐྱོང་བའི་གལ་ཆེའི་རང་བཞིན་ནན་བརྗོད་གནང་ཡོད་པ་རེད། དེ་ནས་མེ་ཏི་པན་གྱི་སྲིད་འཛིན་ཡ་མེན་གྱིས་ཆེས་མཐོའི་ཁྲིམས་ཁང་གི་ཆབ་སྲིད་པའི་འགོ་ཁྲིད་གློད་གྲོལ་གཏོང་དགོས་པའི་བཀའ་བཏང་བ་དེ་ཁས་ལེན་བྱས་མེད་པ་མ་ཟད། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཆེན་མོ་འཛིན་བཟུང་བྱས་པར་བརྟེན་ནས་ཆབ་སྲིད་ཀྱི་ཉམས་ཉེས་ཐོན་ཡོད་པས། སྲིད་འཛིན་ཡ་མེན་གྱིས་མེ་ཏི་པན་ནི་ཉིན་གྲངས་15འི་རིང་ཛ་དྲག་གི་གནས་བབ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་བློན་ན་རེན་དྲ་མོ་དི་ནས་ད་དུང་འབར་མའི་གནད་དོན་དང་། དེ་བཞིན་འབར་མའི་རོ་ཧིན་གྱའི་སྐྱབས་བཅོལ་བའི་གནད་དོན་ཐོག་དགོངས་འཆར་བརྗེ་རེས་གནང་ཡོད་པ་རེད། དེ་ཡང་ན་ནིང་འབར་མའི་དམག་མིས་འབར་མའི་བྱང་ཕྱོགས་ལ་ཡོད་པའི་རོ་ཧིན་ན་མངའ་སྡེའི་ཁ་ཆེ་ཚོར་དྲག་གནོན་བྱས་པའི་རྗེས་ལ། རོ་ཧིན་གྱའི་སྐྱབས་བཅོལ་བ་འབུམ་དྲུག་དང་ཁྲི་བརྒྱད་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་བྱེད་དགོས་བྱུང་ཡོད་པ་རེད། རྒྱ་གར་ནང་ཡོད་པའི་བྱེས་ཀྱི་གདན་ས་དགའ་ལྡན་དུ་སློབ་གཉེར་གནང་མཁན་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་རྒྱ་ནག་གཞུང་ཚབ་ཀྱིས་ཡུལ་སྐོར་ཡིག་ཆ་སྤྲད་དེ་ཕ་ཡུལ་དུ་ལོག་དུས་ཕ་ཡུལ་ནང་འཛིན་བཟུང་བྱས་ཡོད་པ་དང་། གསང་བའི་ངང་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་ཡོད་པ་ཞིག་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ནང་ཡོད་པའི་བྱེས་ཀྱི་གདན་ས་དགའ་ལྡན་དུ་སློབ་གཉེར་གནང་མཁན་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་རྒྱ་ནག་གཞུང་ཚབ་ཀྱིས་ཡུལ་སྐོར་ཡིག་ཆ་སྤྲད་དེ་ཕ་ཡུལ་དུ་ལོག་ན་ཡང་། ཟླ་བ་གཅིག་ལས་མ་འགོར་བར་རྒྱ་ནག་གཞུང་གིས་ཕ་ཡུལ་དུ་འཛིན་བཟུང་གིས་ད་ལྟ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་སོང་། གནས་ཚུལ་ཞིབ་ཕྲ་སྐོར་ལ་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་དུ་ཡོད་པའི་བཀྲ་ཤིས་ཆོས་དབྱིངས་ཀྱི་ཆོས་གྲོགས་ཡ་མ་ཚེ་རིང་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཡ་མ་ཚེ་རིང་ལགས་གོ་གི་འདུག་ཨ། གོ་གི་འདུག། ལགས་སོ། ཨ་ནི་བཀྲ་ཤིས་ཆོས་དབྱིངས་ལགས་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་ག་དུས་གོ་སོང་། ད་འཛིན་བཟུང་བྱས་ཚར་ནས་རྗེས་ནས་ད་ལྟ་བཙོན་འཇུག་ཁྲིམས་ཐག་བཅད་བཞག་འདུག་ཨ། སྤྱིར་བཏང་གི་བྱས་ན་ན་ནིང་ནས་ཁོ་ནང་འཛིན་བཟུང་བྱས་པ་དེ་ནི་གནས་ཚུལ་དེ་གོ་ཡོད་རེད། ཡིན་ན་ཡང་འཛིན་བཟུང་དེ་ག་རེའི་ཐོག་ནས་རྒྱུ་མཚན་ག་རེ་ཡིན་མིན་ཧ་མ་གོ་ནས་དེ་ནས་ང་ཚོ་ནས་གསལ་བསྒྲགས་དེ་བྱས་ཡོད་མ་རེད། ཉེས་པ་མེད་བསམ་ནས་ངས་གློད་གྲོལ་གཏོང་གི་རེད་བསམ་ནས་དེ་ནས་བཞག་བཞག་རེད། ལགས་སོ། ཨ་ནི་ད་ལྟ་ད་གནས་ཚུལ་དེ་ག་འདྲས་སེ་གོ་སོང་། ཨ་ནི་ག་རེ་ལབ་གི་འདུག་ཁོང་རྣམ་པ་གི་གནས་ཚུལ་ཡོང་ཁུངས་དེ་ཚོ་གི། ད་ལྟ་ནི་གནས་ཚུལ་འདྲ་བོ་དེ་ཁ་སང་ནི་ཁོ་ལ་ནི་ཉེ་ཆར་རེད། ད་ཟླ་བ་གཅིག་ཡིན་གྱི་རེད། དེའི་སྔོན་ལ་ནི་ཁོ་རང་དེའི་སྔོན་ལ་ནི་2016གི་ཕྱི་ཟླ་11གི་ཚེས་21ལ་ནི་འཛིན་བཟུང་བྱས་ནས་ད་ལྟའི་ལོ་གཅིག་མ་ཟིན་ཟིན་ནི་གར་སོང་ཆ་མེད་དུ་གྱུར་རེད། དེའི་རྗེས་ལ་ནི་གནས་ཚུལ་གོ་ཡ་གཅིག་ལ་ནི་ཁོ་རང་གི་དར་རྩེ་མདོ་གི་བཙོན་ཁང་ནང་ཨ་ནི་བཙོན་རོགས་ཨ་ནི་སྟོན་པ་ཞིག་གློད་གྲོལ་བཏང་ནས་ཨ་ནི་ཁོ་ལྟ་བུ་ལ་ཡང་འགྲོ་དུས་ཁོ་ལ་ཨ་ནི་ང་དར་རྩེ་མདོ་བཙོན་ཁང་ལ་ཨ་ནི་འདུག་ཟེར་ནས་ཨ་ནི་ལྟ་བུ་བ་དང་ཨ་ནི་ཁོ་ཚོ་ནང་མི་ཚང་མ་ལ་ཨ་ནི་བཤད་རོགས་བྱེད་ཟེར་དུས་སུ་སྐད་ཆ་དེ་ཡར་བཏང་བཞག། ཨ་ནི་ཁོ་ཨ་ནི་ལྟ་བུ་ལ་ཡར་འགྲོ་ནས་ལྟ་བུ་ཁོ་ཚོ་ནང་མི་ལ་དུས་སུ་བྱས་ནས་ནང་མི་གིས་གཞི་ནས་དར་རྩེ་མདོ་བཙོན་ཁང་ལ་ཡོད་པ་དེ་ཤེས་བྱུང་། ཁོ་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ག་འདྲས་སེ་ཧ་གོ་འདུག་དེའི་རྗེས་ལ་ནི་ད་2017་གི་ཕྱི་ཟླ་11་པའི་ཚེས་21་རྗེས་ལ་ནི་ཁོ་རང་ལ་ནི་ཁྲིམས་ཐག་བཅད་ཚར་ནས་གཞི་ནས་ནི་འབྲེལ་ཡོད་མི་སྣ་བརྒྱུད་ནས་ནི་ཁོ་ཚོ་ནང་མི་ལ་ནི་དུས་སུ་བྱས་ནས་ལོ་6་གི་ཁྲིམས་ཐག་བཅད་ཚར་རེད་དུས་ནང་མི་ཧ་གོ་ཡོད་ས་རེད། ཕྱི་ལོགས་ན་ཡོད་པ་གི་བོད་མི་དེ་ཚོ་ལ་རྒྱ་གར་ནང་རྟེན་གཞི་བྱས་ཡོད་རྒྱུ་གི་རྒྱ་ནག་གཞུང་ཚབ་ཀྱི་ཆེད་དུ་ནི་ལམ་ཡིག་ཅིག་སྤྲད་གི་ཡོད་རེད་བ། དེ་བླངས་བྱས་ནི་ཁྲིམས་མཐུན་གི་ཐོག་ནས་སྐྱོར་རེད་བ། ཁོ་ག་རེ་བྱས་སོང་ཡིན་ན། ཁོ་ཉེས་འཛུགས་ག་རེ་བྱས་འདུག་ཨ་ནི་ཁོ་རང་དང་ནི་ད་རྒྱ་ནག་གི་གཞུང་ཚབ་ཁང་གིས་ནི་ཁོ་ལ་ལམ་ཡིག་སྤྲད་དེ་ནི་ཁྲིམས་དང་མཐུན་པ་བྱས་ནས་ནི་བོད་ལ་ལོག་ཡོད་རེད། ནི་བོད་ལ་ལོག་ནས་ཟླ་བ་གཅིག་ཙམ་ནི་ནང་ལ་དེ་རག་ཡོད་རེད། དེའི་རྗེས་ནས་ཁོ་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་འཛིན་བཟུང་བྱས་ཡོད་རེད། ཡིན་ཙང་ནི་ད་ལྟ་ཆ་ལ་ནི་ཁོ་རྒྱུ་མཚན་ག་རེ་ཆེད་དུ་འཛིན་བཟུང་ཡོད་མེད་དེ་ད་ལྟ་གསལ་པོ་ཧ་གོ་མི་འདུག་རེད་རེད། ནང་མི་དེ་ཚོ་ཐུག་འཕྲད་བྱེད་ཀྱི་ཡོད་མེད་དང་དེ་ཚོ་ཅི་ཡང་ཧ་གོ་བ་མ་རེད། གསང་བ་གི་ཐོག་ནས་ད་འཛིན་བཟུང་བྱས་ཁྲིམས་ཐག་བཅད་ཤག་རེད་བ། རེད་རེད། དེ་ཡིན་ཙང་ནི་ད་གནས་ཚུལ་འདྲ་བོ་གསལ་པོ་ཞིག་གོ་ཐུབ་མི་འདུག་ལགས་སོ་ལགས་སོ། ཨ་ནི་ཁོང་ག་དུས་བོད་ལ་ཕེབས་རྒྱུ་རེད། ཕྱི་ལོ་2016་གི་ཕྱི་ཟླ་10་པའི་ནང་ལ་ཨ་ནི་ཏ་རིག་25་ལ་ནི་བལ་ཡུལ་ནས་ཕར་རྒྱ་ནག་ལ་ཕེབས་ཀྱི་རེད་ཤག་ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ང་ཚོས་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཁོ་འཛིན་བཟུང་བྱ་དགོས་ཡ་གི་རྒྱུ་མཚན་དང་དེ་ཚོ་གསལ་བོ་བཤད་ཡོད་མ་རེད། ཨ་ནི་བཙོན་འཇུག་ཁྲིམས་ཐག་ཡ་གསང་བ་གི་ཐོག་ནས་བཅད་ཡོང་དུས་སྐབས་ལ་ཁྲིམས་ཐག་ག་རེ་བྱས་བཅད་གི་ཡོད་མེད། ཁོ་ཉེས་པ་ག་རེ་ཡོད་མེད་དེ་ཡ་གསལ་བོ་བཤད་མེད་དུས་སྐབས་ལ། ད་འབྲེལ་ཡོད་མི་སྣ་ཡིན་ན་འདྲ། ཁྱོད་ཚོ་གི་ཅིག་ཐག་ཉེ་བ་གི་མི་དེ་ཚོ་གི་ཁོ་ག་རེ་བྱས་འཛིན་བཟུང་བྱས་ཡིན་ན་བསམ་གི་འདུག་ཁོ་ག་རེ་བྱས་ཁྲིམས་ཐག་དེ་བཅད་ཡིན་ན་ཚོད་དཔག་ག་རེ་བྱེད་གི་ཡོད། འབྲེལ་ཡོད་ཨ་ནི་མི་སྣ་དེ་ཚོ་བཤད་ལ་ཨ་ནི་ཁོ་རང་རྒྱ་གར་ལ་ཡོད་དེ། ད་ལྟ་བུ་ལ་ཨ་ནི་རང་ལུས་མེར་སྲེག་ཨ་ནི་ངོ་རྒོལ་མང་པོ་བྱས་རེད། དེ་གི་གནས་ཚུལ་དེ་གསར་འགྱུར་བརྒྱུད་ལམ་ཁག་ལ་ཨ་ནི་ཁྱབ་བསྒྲགས་བྱས་ཡོད་ས་རེད། དོགས་པ་བྱས་ནས་ཨ་ནི་རྒྱ་མི་གི་དུས་སུ་བྱས་ནས་འཛིན་བཟུང་བྱེད་ཀྱི་ས་རེད། མི་ཚང་མ་གིས་དེ་ཤེས་ཀྱི་འདུག་ལགས་སོ་ལགས་སོ། ད་རྒྱ་གར་ན་བཞུགས་པའི་སྐབས་སུ་སོ་སོའི་ཕ་ཡུལ་ལྟ་བུ་གི་ཕྱོགས་སུ་རང་ལུས་མེར་སྲེག་ལ་སོགས་པའི་གནས་ཚུལ་བྱུང་བའི་སྐབས་སུ། ད་དེ་ཚོ་ཕྱི་རྒྱལ་ལ་ཕྱིའི་རྒྱལ་ཁབ་ཁག་གི་གསར་འགྱུར་བརྒྱུད་ལམ་ཡིན་ན་འདྲ། ད་ཕྱི་ལོགས་ལ་བཀྲམ་མཁན་རེད། རྒྱ་མི་གིས་དེ་བྱས་བདག་བཟུང་བྱས་རེད། བྱས་ཨ་ནི་འབྲེལ་ཡོད་མི་སྣ་དེ་ཚོ་ཚོད་དཔག་བྱེད་ཀྱི་འདུག་ལབ་རེད་བ། རེད། ཨ་ནི་བཀྲ་ཤིས་ཆོས་དབྱངས་ལགས་རྒྱ་གར་ལ་ག་དུས་ཡོང་རེད། ཁོ་རང་ཕྱི་ལོ་1998་ལ་ནི་རྒྱ་གར་ལ་ཕེབས་ཏེ་ནི་དགའ་ལྡན་ལྗོངས་ཀྱི་གྲྭ་ཚང་གི་ནི་འདུ་ཁང་སུ་ནི་གྲྭ་ཞུགས་བྱས་རེད། རྒྱ་གར་ད་ལྟ་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་ལ་ཡིན་པས། ལགས་སོ། ད་དེ་ནས་ལོ་མང་པོ་ལ་ཨ་ནི་སློབ་གཉེར་བསླབ་པ་སློབ་གཉེར་གནང་། ཨ་ནི་2016་ལོ་ཕར་ཕེབས་རོགས། ཨ་ནི་ཚུར་ཡོང་ནས་མུ་མཐུད་ནས་སློབ་གཉེར་གྱི་མཇུག་སྐྱོང་དགོས་དགོངས་ཡོད་རྒྱུ་རེད་རོ། ད་འཛིན་བཟུང་མ་བྱས་པ་ཡིན་ན། རེད་རེད། ཨ་ནི་ཁོ་རང་ཨ་ནི་དགའ་ལྡན་ལྗོངས་ཀྱི་གྲྭ་ཚང་ནས་ཨ་ནི་ད་སློབ་གཉེར་བྱས་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་གཙོས་པའི་རྒྱ་གཞུང་མང་པོ་ཞིག་ལ་ཨ་ནི་སློབ་གཉེར་བྱས། ཨ་ནི་ཕྱིས་སུ་གདན་ས་གསུམ་ནས་ཨ་ནི་ཁོ་རང་ལོ་4་ཙམ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་ཡོད་རེད། ད་ལྟ་ཆ་ནི་ཁོ་རང་ལྷ་རམས་ལོ་རིམ་དང་པོ་ནས་སླེབས་ཡོད་རེད། ཨ་ནི་ད་ལྟ་སློབ་སྦྱོང་དགེ་ལུགས་རྒྱུགས་སྤྲོད་ལོ་6་འགྲོ་དགོས་ཟེར་ནས་ཨ་ནི་ད་ལྟ་སློབ་སྦྱོང་བྱེད་ཡ་དེ་ཡོད་ཚད་ཡོད་མ་རེད། ཨ་ནི་ཁོ་རང་གི་དམིགས་ཡུལ་འདྲ་བོ་དེ་ནང་ལ་ཨ་ནི་ཕ་མ་དེ་ཐུག་ག་འགྲོ་ནས་ད་ནི་ཡར་ཡོང་ནས་ཡང་དེ་དགེ་ལུགས་རྒྱུགས་སྤྲོད་ལ་འགྲོ་ཡ་གི་འཆར་གཞི་ཟིག་རེད། ལགས་སོ་ལགས་སོ། ཨ་ནི་ཁོ་ཕ་ཡུལ་ན་ཡོད་དུས་ཡ་ལྟ་བུ་ཉི་མཚོ་དགོན་པ་ཆུང་ཆུང་ཡིན་དུས་ནས་དེ་ལ་ཆོས་སྒོར་ཞུགས་ཡིན་ས་རེད་རོ་བ། ཉི་མཚོ་དགོན་པ་ལ། རེད་རེད། ཨ་ནི་ཁོ་རང་ཆུང་དུས་ནས་ནི་ལྟ་བུ་ཉི་མཚོ་དགོན་པ་ནས་བཞུགས་ནས་ཨ་ནི་རྡོ་ཁ་ཁྲི་སོགས་ལ་ཨ་ནི་ད་སྦྱངས་ནས་མཐར་ཕྱིན་པ་འགྲོ་རེད། གི་ད་འབྲེལ་ཡོད་མི་དེ་ཚོ་གི་ཚོད་དཔག་བྱེད་གི་བསྡད་རྒྱུ་ནང་བཞིན་གི་བཀྲ་ཤིས་ཆོས་དབྱངས་ལགས་རྒྱ་གར་དུ་བཞུགས་པའི་སྐབས་སུ་སོ་སོའི་ཕ་ཡུལ་ལྟ་བུ་གི་ཕྱོགས་སུ་བྱུང་བའི་གནས་ཚུལ་དེ་ཚོ་ཕྱི་ལོགས་ལ་བསྒྲགས་པ་རེད། དེ་གི་ད་ཉེས་འཛུགས་བྱེད་གི་ཡོད་པ་རེད་ལབ་ནས་ཚོད་དཔག་བྱེད་གི་ཡོད་པ། དེ་ལས་གཞན་པ་ཨ་ནི་ཚོད་དཔག་བྱེད་ཐུབ་ཀྱི་འདུག་ཨ་ནི་ནམ་རྒྱུན་ཁོ་ད་ཁོ་རང་གཤིས་ཀ་དང་བཟང་བ་འགྲོ་གི་འདུག་ཨ་ནི་རང་བཞིན་དྲང་བ་ དེ་བོད་མི་རིགས་ལ་ཨ་ནི་ཤ་ཞེན་ཡོད་མཁན་ཅིག་དེ་འདྲ་རེད། ཨ་ནི་ལྷག་པར་དུ་ཡང་ཁོ་རང་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ལ་ཨ་ནི་དེ་ནི་ཤུགས་རྒྱབ་མཁན་ཅིག་དང་ཨོ་དེ་སུ་རེད། ལྷག་བསམ་ཅན་གྱི་དེ་འདྲ་མི་ཞིག་རེད། ཨོ་ལགས་སོ་ལགས་སོ། ཨ་ནི་ཡ་མ་ཚེ་རིང་ལགས་ཡང་གནས་ཚུལ་གསར་པ་དེ་འདྲའི་རག་པ་ཡིན་ན་ང་ཚོ་ལ་མུ་མཐུད་ནས་འབྲེལ་བ་གནང་རོགས་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཕྱི་ལོ་2016ལོར་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཀྱིས་ལིའུ་ཤིན་ཀྲིན་ཞེས་པ་དམིགས་བསལ་བོད་མི་བཙན་བྱོལ་བ་ཚོས་བླངས་ཏེ་ཕ་ཡུལ་ལ་ལོག་བྱེད་ཀྱི་ལམ་ཡིག་དེ་བཀྲ་ཤིས་ཆོས་དབྱངས་ལགས་སུ་ཡང་ཐོབ་ཡོད་པ་དང་། དེ་ཁྱེར་ནས་ཕ་ཡུལ་ལ་གཉེན་འཕྲད་དུ་བསྐྱོད་པ། ཕྱིར་ཕེབས་ནས་མུ་མཐུད་དུ་ཆོས་གཞུང་ལ་སྦྱང་བ་བྱ་རྒྱུའི་འཆར་གཞི་ཡོད་ན་ཡང་། ཁོང་ཕ་ཡུལ་དུ་འབྱོར་རྗེས་ཀྱི་ཟླ་གཅིག་གི་རྗེས་སུ་གར་སོང་ཆ་མེད་དུ་གྱུར་བ་དང་། གསང་བའི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་པ་སོགས་ནི་རྒྱ་ནག་གཞུང་ཚབ་ཀྱིས་སྤྲད་པའི་ལྟ་སྐོར་ལམ་ཡིག་དེ་ལ་བློ་འཁེལ་རྒྱུ་མེད་པ་དང་། བོད་པའི་དགེ་འདུན་པ་ཞིག་གི་ཆོས་ཀྱི་སློབ་གཉེར་ལ་ཡང་བར་ཆད་ཆེན་པོ་བཏང་བ་ལ་འབྲེལ་ཡོད་མི་སྣ་ཚོས་བློ་འཚབ་བྱེད་ཀྱི་འདུག་དགེ་འདུན་པ་བཀྲ་ཤིས་ཆོས་དབྱངས་ལགས་ཕྱི་ལོ་2016ལོའི་ལོ་མཇུག་ལ་གར་སོང་ཆ་མེད་དུ་གྱུར་བ་དང་། 2017ལོའི་ལོ་མཇུག་ལ་ལོ་6གི་ཁྲིམས་ཐག་བཅད་དེ་བཙོན་ཁང་དུ་ཡོད་པ་ཤེས་རྟོགས་བྱུང་བ་ལས། ཁོང་གང་དུ་བཀག་ཉར་བྱས་ཡོད་མེད་དང་། ད་ལྟ་ནང་མི་ཚོ་ཐུག་འཕྲད་བྱེད་དུ་འཇུག་བཞིན་ཡོད་མེད། ཉེས་པ་མེད་པ་ཐེར་འདོན་བྱ་བ་གི་ཁྲིམས་རྩོད་པ་གླས་ཐུབ་ཡོད་མེད། ཁོའི་གཟུགས་གཞིའི་གནས་སྟངས་ག་འདྲ་ཡིན་མིན། ཁོང་ལ་ཉེས་འཛུགས་ཅི་ཞིག་བྱས་མིན་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཉེ་བའི་ལོ་ཤས་ཀྱི་ནང་དུ་བོད་མི་མང་པོ་ཅིག་གིས་རྒྱ་ནག་གཞུང་ཚབ་ནས་ལམ་ཡིག་ལེན་བཞིན་པ་ལིའུ་ཤིན་ཀྲིན་ཞེས་པ་དེ་ནི་གཙོ་བོ་རྒྱལ་ཁབ་གཞན་དུ་ཡོད་པའི་རྒྱ་ནག་གི་མི་སེར་ཡིན་པ་ཚོར་ཕྱིར་སྐྱོད་ལག་འཁྱེར་བོར་བརླག་སོང་བ་དང་། ཛ་དྲག་གི་ཕྱིར་ལོག་དགོས་མཁན་ཚོ་དང་། དེ་ནས་རྒྱལ་ཁབ་གཞན་དུ་གནས་ཀྱང་རྒྱ་ནག་གི་མི་སེར་ཡིན་པ་གང་ཞིག་ལ་ཕྱིར་སྐྱོད་ལག་འཁྱེར་མེད་པ་བཅས་ལ་ཕ་ཡུལ་དུ་ལོག་པར་ཛ་དྲག་གི་ལམ་ཡིག་ཅིག་སྤྲོད་བཞིན་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་ཚབ་ཁང་གིས་དེ་ལྟར་འགྲེལ་བརྗོད་བྱས་འདུག་ཡང་ཉེ་བའི་ལོ་ཤས་ཀྱི་ནང་རྒྱ་གར་གྱི་ནང་དུ་ཡོད་པའི་བོད་མི་བཙན་བྱོལ་བ་ཚོ་ཡིན་ན་ཡང་། གཞུང་ཚབ་ཀྱིས་སྤྲོད་བཞིན་པ་གི་ལིའུ་ཤིན་ཀྲིན་ཞེས་པ་འདི་ཁྱེར་ཏེ་ཕ་ཡུལ་ལ་གཉེན་འཕྲད་དུ་སྐྱོད་བཞིན་ཡོད་པ་དང་། ད་ལྟའི་བར་དུ་འཛིན་བཟུང་བཀག་ཉར་བྱས་པ་སོགས་ཀྱི་གནས་ཚུལ་གང་ཡང་ཕྱིར་བསྒྲགས་བྱུང་མེད་ན་ཡང་། ཐེངས་འདིར་རྒྱ་ནག་གཞུང་ཚབ་ཀྱི་ཡིག་ཆ་ཡོད་བཞིན་དུ། བཀྲ་ཤིས་ཆོས་དབྱངས་ལགས་ཕ་ཡུལ་དུ་འབྱོར་ཏེ་ཟླ་གཅིག་ལས་མ་འགོར་བར་གསང་བའི་ཐོག་ནས་འཛིན་བཟུང་དང་བཙོན་འཇུག་ཁྲིམས་ཐག་བཅད་པ་འདི་ནི་གནད་དོན་གསར་བ་ཞིག་དང་། རྒྱ་ནག་གིས་བཙན་བྱོལ་བོད་མི་ལ་བཟུང་བའི་རྣམ་པ་གསར་བ་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། ད་ལྟ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤི་ཡའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱལ་སྤྱིའི་གསར་ཁང་རོའི་ཊར་སི་གིས་མེན་མར་ཡུལ་གྱི་ནང་ལ་མི་རིགས་སྡེབ་གསོད་ཀྱི་སྐོར་ལ་གསར་ཁང་དེའི་གསར་འགོད་པ་གཉིས་ཀྱིས་ཉམས་ཞིབ་བྱས་པའི་གནས་ཚུལ་དེ་དག་ཞིབ་ཕྲ་ཞིག་གསལ་བསྒྲགས་གནང་ཡོད་པ་རེད། རོའི་ཊར་སི་གི་གསར་འགོད་པ་དེ་གཉིས་ད་ལྟ་མེན་མར་གཞུང་གི་དོ་དམ་བཙོན་འཇུག་འོག་གནས་མུས་ཡིན་པ་རེད། གཟའ་ཕུར་བུའི་ཉིན་མོ་རོའི་ཊར་སི་གསར་ཁང་གིས་གསལ་བསྒྲགས་གནང་བའི་གནས་ཚུལ་དེ་དག་གི་ནང་ལ། རོའི་ཊར་སི་གསར་ཁང་གི་གསར་འགོད་པ་ཝ་ལོ་ནི་དང་ཀ་སུ་ཨུ་རྣམ་གཉིས་ཀྱིས་ར་ཁིན་མངའ་སྡེའི་ནང་ལ་ཕྱིན་ཏེ་ས་ཁུལ་འདིའི་ནང་པ་ཁྱིམ་མཚེས་ཚོ་ལ་འབྲེལ་གཏུག་བྱས་ཏེ་འདྲི་རྩད་བྱས་པའི་སྐབས་སུ་ཁོང་ཚོས་མི་བསད་པ་དང་རྗེས་སུ་ས་དོང་གི་ནང་ལ་སྦས་འཇོག་བྱས་པའི་སྐོར་གནས་ཚུལ་ངོས་ལེན་བྱས་པའི་སྐོར་ཞིབ་ཕྲ་ཞིག་འཁོད་ཡོད་པ་རེད། རོའི་ཊར་སི་གསར་ཁང་གིས་གསལ་བསྒྲགས་བྱས་པའི་གནས་ཚུལ་འདི་དག་གི་ནང་ལ། ཨིན་ལྡན་ས་གནས་སུ་དམར་གསོད་ཀྱི་གནས་ཚུལ་འདི་དག་གི་སྐོར་ལ་དྲི་ཞིབ་བྱས་པའི་རྐྱེན་གྱིས། མེན་མར་གྱི་བདེ་འཇགས་ཉེན་རྟོག་པས་རོའི་ཊར་སི་གི་གསར་འགོད་པ་དེ་གཉིས་འཛིན་བཟུང་བྱས་པ་རེད་ཅེས་འཁོད་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་རོའི་ཊར་སི་གི་གསར་འགོད་པ་ཝ་ལོ་ནི་དང་ཀ་སོ་ཨུ་རྣམ་གཉིས་ཀྱིས་མེན་མར་གྱི་ར་ཁིན་མངའ་སྡེའི་ནང་ལ་མེན་མར་གཞུང་གི་དཔུང་དམག་གིས་རོ་ཧིན་ཇཱ་ཁ་ཆེ་མི་རིགས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེའི་སྐོར་ལ་དྲི་ཞིབ་བྱས་པའི་རྐྱེན་གྱིས་གསར་འགོད་པ་དེ་གཉིས་འཛིན་བཟུང་བྱས་ཏེ། དེ་སྔ་དབྱིན་ཇིའི་དབང་སྒྱུར་དུས་རབས་ཀྱི་གསང་མྱུལ་འགོག་ཐབས་ཀྱི་ཁྲིམས་གཞི་རྙིང་པ་ཞིག་གི་འོག་ལ་གསར་འགོད་པ་དེ་གཉིས་བཙོན་འཇུག་རྗེས་ད་ལྟ་ཡང་ཁྲིམས་བཤེར་མུ་མཐུད་བྱེད་བཞིན་པ་རེད། སྔ་ལོའི་ཕྱི་ཟླ་8པའི་ནང་ལ་མེན་མར་གཞུང་གིས་ར་ཁིན་མངའ་སྡེའི་ནང་ལ་དྲག་གནོན་ཚབས་ཆེ་བྱས་པའི་མཇུག་འབྲས་སུ་རོ་ཧིན་ཇཱ་ཁ་ཆེ་མི་རིགས་འབུམ་7ལྷག་ཙམ་ཞིག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་པེན་སི་དང་ལྷོ་ཀོ་རི་ཡའི་སྲིད་འཛིན་དང་དེ་བཞིན་བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་མི་སྣ་ཁག་བཅས་ཁ་སང་གཟའ་པ་སངས་ཀྱི་ཉིན་མོ་2018ཀྱི་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་སྒོ་འབྱེད་མཛད་སྒོའི་སྐབས་སུ། དམིགས་བསལ་སྐུ་མགྲོན་གྱི་སྡིངས་ཆ་གཅིག་གི་ཐོག་ལ་ལྷན་ཞུགས་གནང་ཡོད་ཀྱང་། སྐུ་ཞབས་པེན་སི་གིས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་དེ་དག་ལ་འབྲེལ་གཏུག་མ་གནང་བར་གཡོལ་ཐབས་གནང་ཡོད་པ་རེད། སྲིད་འཛིན་གཞོན་པ་མའིག་པེན་སི་དང་ཁོང་གི་སྐུ་ཟླ་ལྕམ་དང་དེ་བཞིན་ལྷོ་ཀོ་རི་ཡ་དང་ཉི་ཧོང་གི་སྲིད་བློན་བཅས་གྲལ་རིམ་གཅིག་གི་ཐོག་ལ་བཞུགས་ཡོད་པ་རེད། ཨབ་གྷ་ནི་སི་ཐན་ལ་འགྲེམས་འཇོག་བྱས་ཡོད་པའི་ཨ་མི་རི་ཀའི་དམག་གིས་ཨབ་གྷ་ནི་སི་ཐན་གྱི་བ་དག་ཤན་ཞིང་ཆེན་གྱི་ཏཱ་ལི་བན་དྲག་སྤྱོད་ཤོག་ཁག་གི་དམག་སྒར་ཞིག་ལ་གཏོར་རྒོལ་བྱས་པ་དང་། དམག་སྒར་དེར་ཤར་ཏུར་ཀི་སི་ཐན་ཁ་ཆེ་ལས་འགུལ་བའམ་ཡང་ན་ཤིན་ཅང་གི་ཡུ་གུར་བའི་དྲག་སྤྱོད་པ་ཚོར་དམག་སྦྱོང་སྤྲད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨབ་གྷ་ནི་སི་ཐན་ལ་འགྲེམས་འཇོག་བྱས་ཡོད་པའི་ཨ་མི་རི་ཁའི་དམག་གིས་བ་དག་ཤན་ཞིང་ཆེན་གྱི་ཏཱ་ལི་བན་དྲག་སྤྱོད་ཤོག་ཁག་གི་དམག་སྒར་ཞིག་ལ་གཏོར་རྒོལ་བྱས་ཏེ། དམག་སྒར་དེ་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པའམ། ཡང་ན་ཤིན་ཅང་གི་ཡུ་གུར་པའི་དྲག་སྤྱོད་པ་ཚོ་དམག་སྦྱོང་སྤྲོད་ཀྱི་ཡོད་པའི་གནས་ཚུལ་ཐོན་པ་དང་། དེང་སྐབས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཅིག་གིས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་གཏེར་ཁ་སྔོག་འདོན་གྱི་ལས་གྲྭ་གཉེར་ཏེ། ཏཱ་ལི་བན་དྲག་སྤྱོད་ཤོག་ཁག་གིས་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་གྲྭ་ཁག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་དང་། ཁ་སང་གཟའ་ཕུར་བུའི་ཉིན་ཨ་མི་རི་ཁའི་གནམ་དམག་གིས་ཨབ་གྷ་ནི་སི་ཐན་དང་ཏཱ་ཇིག་སི་ཐན། ཤིན་ཅང་བཅས་ཀྱི་མཐའ་མཚམས་སུ་ཆགས་པའི་ཏཱ་ལི་བན་ཤོག་ཁག་གི་དམག་སྒར་ཞིག་ལ་གཏོར་རྒོལ་བྱས་པར་རྒྱ་ནག་དགའ་ཚོར་བྱུང་ཡོད་ངེས་ཡིན་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་གི་ཡུ་གུར་པའི་སྒྲིག་འཛུགས་དེ་ཉིད་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་ཤིག་ལ་ངོས་འཛིན་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྟོབས་ཤུགས་གཅིག་ཏུ་བསྒྲིལ་ནས་འཇིགས་སྐུལ་རིང་ལུགས་ལ་འཐབ་རྒོལ་བྱ་དགོས་ཟེར་གྱི་ཡོད་པ་དང་། ཉམས་ཞིབ་པ་ཁག་ཅིག་གིས་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཟེར་པ་ཞིག་དངོས་སུ་མཛུབ་གུ་འཛུགས་ས་རྙེད་དཀའ། རྒྱ་ནག་གཞུང་གིས་ཡུ་གུར་པའི་རང་བཙན་འཐབ་རྩོད་འཇིགས་སྐུལ་རིང་ལུགས་པའི་ངོ་བོ་ཞིག་ལ་བསྒྱུར་ཐབས་སུ་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཞེས་སྐྱོན་འཛུགས་བྱེད་ཀྱི་ཡོད་པའི་གླེང་སློང་བྱེད་ཀྱི་ཡོད་པ་དང་། ཕྱི་ཟླ་2་པའི་ཚེས་9་ཉིན་རོའི་ཊར་གསར་འགྱུར་ལས་ཁང་གིས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྲོང་ཁྱེར་ནས་གནས་ཚུལ་སྤེལ་པ་ལྟར་ན། བ་དག་ཤན་ཞིང་ཆེན་གྱི་དམག་སྒར་དེ་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པའི་དྲག་སྤྱོད་པ་རྣམས་ཡོད་པའི་གནས་ཚུལ་སྤེལ་འདུག། ཨ་མི་རི་ཁས་འགོ་ཁྲིད་པའི་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ཏཱ་ལི་བན་ཤོག་ཁག་གི་དམག་སྒར་དེ་གཏོར་རྒོལ་ཇི་ལྟར་བྱས་ཡོད་མེད་དང་། ཏཱ་ལི་བན་ཤོག་ཁག་གི་དམག་སྒར་དེ་ཡོད་པའི་མི་ཇི་ཙམ་ལ་འཆི་རྨས་ཀྱི་གནོད་འཚེ་ཕོག་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཕྱིར་བསྒྲགས་བྱས་མེད་རུང་། 2002་ནས་རྒྱ་ནག་གི་ནང་ཁུལ་དུ་གཏོར་རྒོལ་རིམ་པ་ཞིག་བྱུང་བ་དེའི་རྒྱབ་ལོགས་སུ་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཡོད་པའི་སྐྱོན་འཛུགས་བྱས་པ་དང་། ཁིར་གྷི་སི་ཐན་དུ་བཅའ་སྡོད་ཨ་མི་རི་ཁའི་གཞུང་ཚབ་ཁང་ལ་འབར་མདེལ་གྱིས་གཏོར་རྒོལ་བྱ་རྒྱུའི་ངན་ཇུས་བཤམས་པ་དེའི་རྒྱབ་དང་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཡོད་པའི་སྐྱོན་འཛུགས་ཕོག་ཡོད། ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞིག་གིས་དྲག་སྤྱོད་པ་དེ་རྣམས་རྒྱ་ནག་ལ་ཉེན་ཁ་ཞིག་ཡིན་པ་དང་། ཏཱ་ལི་བན་ཤོག་ཁག་གིས་རྒྱབ་སྐྱོར་བྱེད་ཀྱི་འདུག་ཅེས་བཤད་དེ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཁའི་གནམ་དམག་གིས་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པའི་དམག་སྒར་ཞིག་ལ་གཏོར་རྒོལ་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་མེད། ཡིན་ནའང་ཤར་ཏུར་ཀི་སི་ཐན་ཁ་ཆེའི་ལས་འགུལ་ཚོགས་པ་ཟེར་པའི་འཇིགས་སྐུལ་རིང་ལུགས་པའི་སྒྲིག་འཛུགས་དེ་གཏོར་རྒོལ་བྱ་རྒྱུ་རྒྱ་ནག་ལ་འབྲེལ་བ་ཡོད་པའི་གནད་དོན་གལ་ཆེན་ཞིག་ཡིན། འཇིགས་སྐུལ་རིང་ལུགས་ལ་གཏོར་རྒོལ་བྱ་རྒྱུ་འཛམ་གླིང་གི་རྒྱལ་ཁབ་ཡོད་དོ་ཅོག་གི་ལས་འགན་ཡིན་ཞེས་བཤད་ཀྱང་། 2016་ལོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་རྒྱ་ནག་གི་འཇིགས་སྐུལ་རིང་ལུགས་ཞེས་པ་དེ་ངོས་འཛིན་ཇི་ལྟར་བྱེད་ཀྱི་ཡོད་མེད་ཀྱི་འགྲེལ་བཤད་ཁ་གསལ་མེད་པ་དང་། ཁོ་ཚོས་ཚོགས་པ་གང་ཞིག་འཇིགས་སྐུལ་རིང་ལུགས་པ་ཡིན་པའི་སྒྲུབ་བྱེད་ཡང་དག་ཀྱང་བཀོད་མི་འདུག། འཇིགས་སྐུལ་རིང་ལུགས་ལས་ཀྱང་རྒྱ་ནག་དང་ཨུ་རུ་སུ་གཉིས་ཨ་མི་རི་ཁར་ཉེན་ཁ་ཆེ་བ་ཡོད་ཅེས་སྙན་ཐོ་བཏོན་ཡོད་པ་རྒྱ་ནག་ལ་ཕོག་ཐུག་ཆེན་པོ་སོང་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་འགའ་ཞིག་གི་གསང་བའི་ལས་ཁང་ཁག་ཅིག་གིས་རྒྱ་ནག་ལ་འཇིགས་སྐུལ་རིང་ལུགས་ཀྱི་གསང་བའི་གནས་ཚུལ་མཁོ་སྤྲོད་བྱ་འདོད་མེད་པ་དང་། དེའི་རྒྱུ་མཚན་ནི་རྒྱ་ནག་གིས་འཇིགས་སྐུལ་རིང་ལུགས་ལ་ཁ་གཡར་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རྫིས་གཏོང་གི་ཡོད་པའི་སྟབས་ཀྱིས་ཡིན། རྒྱ་ནག་གཞུང་གིས་ཨབ་གྷ་ནི་སི་ཐན་ལ་ཞི་བདེ་བརྟན་ལྷིང་མེད་པར་འཇིགས་སྐུལ་རིང་ལུགས་པའི་རྩ་བ་བརྟན་པོ་ཚུགས་ཚེ། ཨབ་གྷ་ནི་སི་ཐན་ནས་ཤིན་ཅང་ལའང་ཞི་བདེ་བརྟན་ལྷིང་མེད་པར་གཏོང་རྒྱུའི་བློ་འཚབ་བྱེད་ཀྱི་ཡོད་པ་དང་། ཉེ་བའི་ལོ་ཤས་ཤིག་ནས་ཤིན་ཅང་ལ་ཟིང་འཁྲུག་དྲག་པོ་ལངས་ནས་མི་བརྒྱ་ཕྲག་མང་པོ་སྲོག་སྐྱོན་ཕོག་སྟེ། རྒྱ་ནག་གཞུང་གིས་ཡུ་གུར་པའི་འཇིགས་སྐུལ་རིང་ལུགས་པ་ཚོས་མི་གསོད་ཁྲག་སྦྱོར་གྱི་ལས་འགུལ་སྤེལ་གྱི་ཡོད་པའི་སྐྱོན་འཛུགས་བྱས་སོང་། ཤིན་ཅང་གི་ཡུ་གུར་པ་ཚོས་རྒྱ་ནག་གཞུང་གིས་ཤིན་ཅང་ལ་གདུག་རྩུབ་ཆེ་བའི་སྲིད་ཇུས་ཤིག་ལག་ལེན་བསྟར་ནས་ཡུ་གུར་པ་ཚོ་འུ་ཐུག་ཡོད་པ་དང་། ཁོ་ཚོས་དྲག་ཟིང་མ་ལངས་ཐབས་མེད་དུ་གྱུར་ཡོད་ཅེས་རྒྱ་ནག་གཞུང་ལ་དགག་པ་རྒྱག་གི་ཡོད་པ་རེད། ད་བདུན་ཕྲག་འདིའི་ནང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་བསྡུས་ཞུས་པ་འདི་གཤམ་ལ་གསན་རོགས་གནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་གཟུགས་རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འདས་པའི་བདུན་ཚིགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་གཙོ་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཕྱོགས་སྒྲིག་གི་ལས་རིམ་ཚིག་ཕྱོགས་སྒྲིག་བ་ཐེངས་མ་ཁ་ཤས་རེ་ཡོང་གི་ཞུས་ཡོད། ད་ཕྱི་ལོ་2018་ལོ་གི་ཟླ་བ་2་པ་གི་ཚེས་2་ནས་9་བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུན་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུ་ལ། དེ་ག་ཨ་རིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་ཁག་ཚེ་ཕྱི་འཐེན་གནང་ཡོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་ཚེས་2་ཉིན་མོ། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཟླ་3པའི་ནང་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཞིག་དང་། གཞན་ཨོ་སི་ཀྲི་ལི་ཡ་སོགས་པར་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་སྔོན་སྒྲིག་གནང་བ་ཡོངས་རྫོགས་ཕྱིར་འཐེན་གནང་འདུག། དེ་ཡང་སྤྱི་ཟླ་2པའི་ཚེས་1ཉིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་ཀྱིས་འབྲས་ལྗོངས་སུ་ཆིབས་བསྒྱུར་གསོལ་འདེབས་ཞུས་རྐྱེན། མངའ་སྡེའི་ཆོས་དོན་དྲུང་ཆེ་བསམ་གཏན་སྒྲོལ་མ་ལགས་ཀྱི་མཚན་ཐོག་ཕྱག་བྲིས་ཤིག་ཕུལ་བའི་ནང་། རིང་མིན་སྤྱི་ཟླ་3པའི་ཚེས་20ནས་29བར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་སྔོན་སྒྲིག་གནང་བ་དེ་ཕྱིར་འཐེན་ཞུ་དགོས་འཁེལ་བ་དང་། དེའི་ཐད་ཐུགས་ཕམ་ཡོད་སྐོར་བཅས་འཁོད་འདུག། ཕྱག་བྲིས་དེའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཟླ་བ་གཉིས་ཙམ་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་བརྒྱད་ནང་མཛད་འཆར་བསྐྱངས་པ་དེས་སྐུ་གཟུགས་ལ་འོ་བརྒྱལ་ཏོག་ཙམ་བྱུང་ནས་སྐུ་ལས་ཁག་ཤུགས་ཆེ་བའི་རྣམ་པ་མངོན་གྱི་ཡོད་པ་དང་། ཉེ་ཆར་སྤྱི་ཟླ་དང་པོའི་ཚེས་30ཉིན་རྒྱ་གར་རྒྱལ་ས་ལྡི་ལིར་སྐུ་གཟུགས་ཡོངས་རྫོགས་ཀྱི་འཕྲོད་བཞེས་བརྟག་དཔྱད་གནང་བའི་སྐབས་སུ། སྨན་པས་སྤྱིར་བཏང་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་ཧ་ཅང་བཟང་པོ་ཡོད་སྐོར་གསུངས་ཡོད་ཀྱང་། མགོན་པོ་གང་ཉིད་ས་ཐག་རིང་སར་འགྲུལ་བཞུད་གནང་ནས་སྐུ་གཟུགས་ལ་འོ་བརྒྱལ་དེ་ཙམ་ཕུལ་མི་དགོས་པར་སྐུ་ངལ་གསོ་བཞུགས་གནང་དགོས་པའི་དགོངས་འཆར་ཕུལ་ཡོད་སྟབས། འབྲས་ལྗོངས་ཁུལ་གྱི་མཛད་འཆར་དེ་ཕྱིར་འཐེན་མ་ཞུ་ཐབས་མེད་བྱུང་ཡོད་སྐོར་འཁོད་གནང་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་མཆོག་ནས་དེའི་ཐད་མངའ་སྡེའི་བློན་ཆེན་སྐུ་ཞབས་པ་ཝན་ལྕམ་གླིང་མཆོག་གིས་དབུས་པའི་གོ་སྒྲིག་ཚོགས་ཆུང་ཡོངས་ལ་བཟོད་གསོལ་ཞུས་པ་དང་སྦྲགས། ཚང་མས་མགོན་པོ་གང་ཉིད་སྐུའི་འཕྲོད་བཞེས་བཟང་པོའི་ངང་སྐུ་ཚེ་ཡུན་རིང་བརྟན་རྒྱུ་དེ་སྤྱི་མོས་ཀྱི་རེ་འདུན་ཡིན་ངེས་ལ་སོང་། དེའི་ཐད་བརྡབ་གསིག་ཕྱིན་པ་ཡོངས་ལ་ཐུགས་ཕམ་ཡོད་སྐོར་ཡང་གསུངས་གནང་འདུག། གཞན་ཡང་། Dalai Lama in Australia ཞེས་ཨོ་སི་ཀྲི་ལི་ཡ་ཁུལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གོ་སྒྲིག་ཚོགས་ཆུང་གི་དྲ་ཐོག་ཏུ་གནས་ཚུལ་སྤེལ་བར་གཞིགས་ན། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྟན་འཛིན་སྟག་ལྷ་ལགས་ཀྱིས་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་བརྒྱུད། རིང་མིན་སྤྱི་ཟླ་6པའི་ནང་ཁུལ་དེར་བསྐྱང་རྒྱུའི་མཛད་འཆར་དེ་ཡང་ཕྱིར་འཐེན་གནང་ཡོད་སྐོར་གསུངས་འདུག། གསལ་བསྒྲགས་དེ་གཞིར་བཟུང་བྱས་ན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱང་ཐག་རིང་པོར་ཆིབས་བསྒྱུར་བསྐྱང་རྒྱུ་དེས་སྐུ་གཟུགས་ལ་འོ་བརྒྱལ་ཆེ་བའི་རྐྱེན་གྱིས་སྐུ་ཐང་ཆད་ཀྱི་ཡོད་པ་དང་། ཨོ་སི་ཀྲི་ལི་ཡར་ཆིབས་བསྒྱུར་བསྐྱང་རྒྱུར་རྒྱང་ཐག་རིང་དྲགས་ཡོད་སྐོར་གསུངས་འདུག་ལ། སྤྱི་ལོ་2018ལོའི་ཕྱི་རྒྱལ་ཡུལ་གྲུ་གཞན་པ་ཚང་མའི་མཛད་འཆར་ཡང་ཕྱིར་བསྡུ་གནང་ཡོད་རེད་ཅེས་ཀྱང་འཁོད་འདུག། གཞི་རྩའི་མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་3པའི་ཚེས་2འམ་ཆོ་འཕྲུལ་དུས་ཆེན་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་ཤིག་གནང་གཏན་འཁེལ་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་ནོ་བྷེལ་གྱི་ཞི་བདེ་གི་དུས་ཆེན་ལ་གསུང་འཕྲིན་སྩལ་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཚེས་2ཉིན་ཕྱོགས་སྒྲིག་གནང་ཟིན་གནས་ཚུལ་གྱི་ནང་དོན་ལ། རྒྱ་གར་ལྷོ་ཕྱོགས་ཨན་དྷྲ་པྲ་དེཤ་གཞུང་གིས་གོ་སྒྲིག་གནང་དོན་བཞིན། མངའ་སྡེ་དེའི་གྲོང་ཁྱེར་བི་ཇེ་ཝ་ཌའི་ནང་ལ་དེ་རིང་གཟའ་སྤེན་པ་ནས་བཟུང་སྟེ་ཉི་མ་གསུམ་གྱི་རིང་ལ་ཞི་བདེའི་གསོལ་འདེབས་སྨོན་ལམ་གྱི་དུས་ཆེན་ཞིག་འགོ་འཛུགས་བྱས་བཞག། དུས་ཆེན་དེའི་ནང་ལ་རྒྱ་གར་ལྷོ་ཕྱོགས་མུན་གོར་དང་བེ་ལ་ཀུ་པི་ཡོད་པའི་བོད་ཀྱི་གདན་ས་ཆེན་པོ་གསུམ་དང་། ད་ག་ནང་བཞིན་ཨ་རུ་ན་ཅལ་པྲ་དེཤ་མངའ་སྡེའི་མོན་རྟ་དབང་སོགས་རྒྱ་གར་གྱི་ནང་པའི་དགོན་སྡེ་ཁག་དང་། པཱ་ལིའི་ཆོས་བརྒྱུད་འཛིན་མཁན་རྒྱ་གར་གྱི་ཨ་ནི་ནང་པའི་དགོན་སྡེ་ཁག་དང་། ད་ག་ནང་བཞིན་ཤྲི་ལང་ཀ་དང་ཐའི་ལེན། སིང་ག་པོར་སོགས་ནས་ནང་པའི་དགེ་འདུན་པ་ཁག་ཅིག་ཕེབས་ཞུགས་གནང་གི་ཡོད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷན་འཛོམས་དེར་དགའ་བསུའི་གསུང་འཕྲིན་ཞིག་བཀའ་དྲིན་སྩལ་འདུག། Firstly, I want to express my greetings for your certain sort of program, festival, related with Buddha Dharma and also memory about ཁྱེད་ཚོས་ད་རེས་གློ་བུར་དུ་ནང་པའི་དུས་ཆེན་ཞིག་འཚོགས་ཀྱི་ཡོད་པར་ངས་དང་ཐོག་ཁྱེད་རང་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་འབུལ་གྱི་ཡོད། ཁྱེད་ཚོས་ད་རེས་འཛམ་གླིང་ནང་ལ་ཞི་བདེ་ཁྱབ་སྤེལ་འགྲོ་རྒྱུ་དང་། ལྷག་དོན་དུ་སངས་རྒྱས་ཀྱི་བསྟན་པ་དར་བའི་རྗེས་དྲན་ཞུ་གི་ཡོད་པར་འཚམས་འདྲི་ཞུ་གི་ཡོད་ཅེས་བཀའ་སྩལ་བཞག། They eventually should create some kind of sort of academic sort of center where you can learn. ས་གནས་འདིར་ཁྱེད་ཚོས་སཾ་སྐྲྀཏ་ཆོས་བརྒྱུད་ཀྱི་སློབ་གཉེར་ཁང་ཞིག་བཙུགས་ཐུབ་ན་དགེ་མཚན་ཆེན་པོ་ཡོད་རེད་ཅེས་བཀའ་སྩལ་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། འཇར་མ་ནི་གི་རླངས་འཁོར་བཟོ་ཚོང་ཁང་Mercedes Benz གི་སྤྱི་ཚོགས་དྲ་ཚིགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ཐུང་ཐུང་ཅིག་བཞག་ཡོད་པ་དེ་རྒྱ་ནག་གི་གནོན་ཤུགས་འོག་ཕྱིར་འཐེན་བཟོས་ཡོད་པ་ལ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མི་ཁག་ཅིག་གིས་བཟོ་ཚོང་ཁང་དེ་ལ་ངོ་རྒོལ་སྐྱོན་བརྗོད་བཟོས་ཡོད་པའི་གནས་ཚུལ་ཚེས་6ཉིན་མོ་ཐོན་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོས་ཐོག་མ་འཐུས། རེས་གཟའ་མིག་དམར་ཉིན་མོ་ཐའེ་ཝན་ནང་སངས་རྒྱས་ཀྱི་བརྗིད་ཆགས་ཕོག་པ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐུགས་སྨོན་དང་ཐུགས་གསོ་གནང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། ཉེ་སྔོན་ཟླ་བ་འདིའི་ཚེས་6རེས་གཟའ་མིག་དམར་གྱི་ཐའེ་ཝན་གྱི་དགོང་དྲོའི་ས་གནས་ཀྱི་ཆུ་ཚོད་9དང་སྐར་མ་20ཙམ་ལ། ཐའེ་ཝན་གྱི་ཤར་ཕྱོགས་མཚོ་ཁའི་ས་ཁུལ་དུ་ ས་ཡོམ་ཤུགས་ཆེ་ཞིག་བརྒྱབ་པའི་རྐྱེན་གྱིས་ཉུང་མཐར་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་སྟེ་རྐྱེན་འདས་སུ་གྱུར་མཁན་རྣམས་ལ་བསྔོ་སྨོན་སྩལ་གནང་མཛད་པ་དང་འབྲེལ། རྗེས་ཤུལ་ནང་མི་གཙོ་བོར་གྱུར་བའི་ཐའེ་ཝན་གཞུང་མང་གཉིས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་པའི་ནང་། ས་གནས་དེའི་ཉེན་སྐྱོབ་རུ་ཁག་ཚོས་གང་ཡོང་ཅི་ཡོང་གི་ཐོག་ནས་ཉེན་སྐྱོབ་ཀྱི་ལས་འགུལ་སྤེལ་དགོས་པའི་སྐུལ་འདེད་གནང་ཡོད་པ་རེད། དེ་ཡང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གསུང་འཕྲིན་ཞིག་སྩལ་གནང་བའི་ནང་། རེས་གཟའ་མིག་དམར་གྱི་དགོང་དྲོ་ཐའེ་ཝན་གྱི་ཤར་ཕྱོགས་ཧུའེ་ལན་གྲོང་ཁྱེར་དུ་ས་ཡོམ་ཤུགས་ཆེ་ཞིག་བརྒྱབ་པ་ལ་བརྟེན་ནས་ཉུང་མཐར་མི་འགའ་ཤས་ལ་སྲོག་སྐྱོན་བྱུང་བ་མ་ཟད། རྒྱུ་དངོས་རྒྱ་ཆེ་ཞིག་ལ་གནོད་སྐྱོན་བྱུང་བ་སོགས་ལ་ཧ་ཅང་ཐུགས་ཕམ་བྱུང་ཞེས་བཀའ་གནང་བ་དང་འབྲེལ། ད་ཆ་རྨས་སྐྱོན་ཕོག་པ་རྣམས་སྲུང་སྐྱོབ་བྱ་རྒྱུ་དང་། སྡོད་གནས་དང་རྒྱུ་དངོས་ལ་གནོད་འཚེ་ཕོག་པ་རྣམས་ལ་དགོས་མཁོའི་ངལ་སེལ་གྱི་རོགས་རམ་མཁོ་སྤྲོད་བྱ་རྒྱུ་བཅས་ལ་འབད་བརྩོན་བྱེད་དགོས་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་གྱུར་བ་རྣམས་ཀྱི་རྗེས་ཤུལ་ནང་མི་དང་། སྲིད་འཛིན་ཚའེ་ཨིང་ཝིན་གྱིས་སྣེ་ཁྲིད་པའི་སྲིད་གཞུང་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཞེས་གསུང་འཕྲིན་དེའི་ནང་འཁོད་ཡོད་པ་རེད། ཉེ་སྔོན་ཐའེ་ཝན་དུ་ས་ཡོམ་བརྒྱབ་པ་དེའི་ནང་མི་དྲུག་ལ་སྲོག་སྐྱོན་བྱུང་ཡོད་པ་ངེས་གཏན་བྱུང་ཡོད་པ་དང་། གཞན་ཡང་མི་གྲངས་173ཙམ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་མ་ཟད། མི་གྲངས་219ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཡོད་ཀྱི་ནང་ཚེས་4ཉིན་མོ་རྒྱ་གར་གྱི་རྒྱལ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་གིས་གཙོས་བོད་མི་ཚོ་གིས་བོད་དོན་རྒྱབ་སྐྱོར་བ་འདས་པ་ཌོག་ཊར་ཊི་ཀ་ནན་ཏི་ཀི་ཤོར་མཆོག་ལ་མྱ་ངན་གུས་འདུད་དང་རྗེས་དྲན་ཡོད་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་5ཉིན་མོ་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙན་བྱོལ་བཟོ་ཡོད་ཟེར་སྒེར་སེམས་འཇིགས་མེད་ལགས་བཙན་བྱོལ་གྱི་ལོ་དེབ་ཚོང་བ་བཏང་ཡོད་ན་ཡང་། ཆབ་སྲིད་ཀྱི་ཁེ་དབང་འཕྲོག་ཡོད་པ་ཚེ་རིང་སྐྱིད་ལགས་ལ་འབྲེལ་ཡོད་ཀྱི་གནས་ཚུལ་ངོ་སྤྲོད་གནང་ཟིན་དེ་གསན་རོགས། བོད་ཀྱི་རྩོམ་པ་པོ་མགར་རྩེ་འཇིགས་མེད་ལགས་རྒྱ་ནག་གཞུང་གིས་ལོ་5ལ་བཙོན་འཇུག་ཁྲིམས་ཐག་བཅད་མཐར་ད་ལྟ་གློད་གྲོལ་བཏང་འདུག་མོད་དེ། བསྐྱར་དུ་དགོན་པ་ལ་ཞུགས་ཐུབ་མིན་དང་ཁོང་གི་གཟུགས་གཞིའི་གནས་སྟངས་སོགས་ཀྱི་སྐོར་ནས་བཤད་ཚོད་ཐེབས་ཀྱི་མེད་པ་རེད། ཡིན་ན་ཡང་ཁོ་བོ་གློད་གྲོལ་བཏང་ཟིན་པ་གི་སྐོར་ནས་གནས་ཚུལ་ཞིབ་ཕྲ་ཅིག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་འབྱོར་ཡོད་པ་ལྟར་དུ། ཚོགས་པ་འདིའི་ཉམས་ཞིབ་པ་པདྨ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་རྒྱུ་རེད། མགར་རྩེ་འཇིགས་མེད་ལགས་ག་དུས་གློད་གྲོལ་བཏང་ཤག་འདུག་གཏང་རྒྱུ་དེ་ཁ་སང་བཏང་ཡོད་ས་རེད། ཁ་སང་ཕྱི་ཚེས་4གི་ཉི་མ་བཏང་ནི་རེད་ལ་སོང་། རྩེ་ཁོག་རྫོང་གི་བཙོན་ཁང་གི་ནང་ནས་བཏང་ནི་རེད་ལ་སོང་། དེ་གི་དེའི་སྐབས་ཐོག་དེ་ལ་ཁོ་གི་ནང་མི་དང་དེ་གི་ད་ཁ་ཤས་ཅིག་མར་ར་རྩེ་ཁོག་རྫོང་ལ་སོང་བས་ད་དེ་བཙོན་ཁང་ནང་སོང་ཡོད་ས་རེད། བཙོན་ཁང་ནང་སོང་དུས་སྒང་ལ་ཨ་ནི་ཁི་ཆོ་གི་དེ་ཡིག་ཆ་དག་པོ་བཟོ་དགོས་གི་འདུག་དེ་ནས་དེ་ལ་ཅིག་མིང་རྟགས་ར་དེ་མོ་དེ་བཀོད་དགོས་གི། དེ་ཅིག་དེ་ད་ཕྱི་དྲོ་ཆུ་ཚོད་7པ་རག་པོ་ལྷག་སོང་ལ་སོང་། ཨ་ནི་ཕྱི་དྲོ་ཆུ་ཚོད་7པ་རག་པོ་ལྷག་ཚར་ཏེ། སྤྱིར་བཏང་གི་བཤད་སོང་ན་འདི་ད་ལྟ་ཁོང་ཆོ་རྩེ་ཁོག་རྫོང་ནས་མར་ར་ཟི་ལིང་རག་པོ་ཅིག་ལམ་ཁ་འདྲ་མོ་བདེ་མོ་ཟིག་ཡོད་ས་རེད། ད་ལྟ་གཞུང་ལམ་གི་ཅིག་ལམ་ཁ་བདེ་མོ་ཟིག་ལས་ཡོད་ས་རེད། ད་ཉེན་རྟོག་པ་གི་དེ་ལ་སོང་མི་ཆོག་ཨ་ནི་ད་ལྟ་གི་ཁྲི་ཀ་རྫོང་སྐོར་རེ་འགྱོ་དགོས་རེད། ད་ཅིག་ལམ་ཁ་གཞན་དག་ཟིག་ནས་འགྲོ་གི་བཞག་ཡོད་ས་རེད། དེ་གི་ད་ཟི་ལིང་གི་ད་ཁོ་གི་ནང་ཟིག་ཡོད་ས་རེད། དེ་ལ་འབྱོར་ཡོད་ལ་སོང་། ད་དེ་ནས་གནས་ཚུལ་གྱི་ནང་ན་གཙོ་བོ་གཞན་དག་ག་རེ་ལབ་འདུག་ལབ་ན། ད་ཁོ་དོན་དག་གི་དུས་ཡུན་དུ་ཚང་ནས་གློད་གྲོལ་བཏང་གནང་ནི་ད། རྩེ་ཁོག་རྫོང་ར་དེ་ད་ལྟ་གི་ཚིག་རྫོང་རྡོ་དཀར་ཡུལ་ཚོ་དག་པོ་ཡིན་ས་རེད། འོ་ད་དེ་ནས་དེ་གཉིས་ཀ་ནས་ད་ཆེད་དུ་མྱི་ལྔ་མར་ར་མངགས་ནས་ཨ་ནི་ཁོ་ཅིག་ལྟ་རྟོག་བྱེད་ཡ་གི་ཨ་ནི་དེ་ག་འདྲ་མོ་བཟོས་ཡོད་ཁི་ལབ་གོ་གི། དེ་བྱས་ན་ད་ཁོ་ཞེ་དྲག་རང་དབང་འདྲ་མོ་ཅང་ཧ་ར་ས་ར་འགྲོ་ཡ་དང་མྱི་ལ་ཐུག་ཡ་གི་ཞིག་སྐད་ཆ་བཤད་ཡ་དེ་མོ་དེ་ཞེ་དྲག་ཞེ་དྲག་ཡོད་ས་མ་རེད། ཅིག་དམ་དྲག་འདྲ་མོ་འོག་ན་ཡོད་ས་རེད། དེ་ཟེར་གི། ད་ནི་གཞན་དག་ཅིག་ག་རེ་ཟེར་གི་ཟེར་ན། ཁོ་རང་གི་ལོ་1དེ་དགོན་པ་སོང་མི་ཆོག་ཡ་དང་། དེ་ནས་ལོ་1དེ་ལ་ཨ་ནི་སྤྱི་ཚོགས་ཀྱི་ནང་གཏམ་བཤད་སྤེལ་མི་ཆོག་ཡ། དེ་ནས་ད་ལྟ་གི་སྤྱི་ཚོགས་སུ་ཆབ་སྲིད་དང་འབྲེལ་བ་གི་ལས་ཀ་ལས་མི་ཆོག་ཡ། ད་དེ་མོ་མང་ཟིག་ཁོ་ཁས་ལེན་ཁག་ཐེག་འདྲ་མོ་བྱེད་གི་བཞག་ཡོད་ས་རེད། ཆབ་སྲིད་ཀྱི་ཁེ་དབང་ལོ་1ལ་འཕྲོག་ཡིན་ས་རེད་བ། སྤྱི་ཚོགས་ཀྱི་བྱེད་སྒོ་ནང་ཞུགས་མི་ཆོག་པ། དགོན་པ་འགྲོ་མི་ཆོག་པ། བསམ་ཚུལ་སྤེལ་མི་ཆོག་པ། མི་གང་བྱུང་མང་བྱུང་ཐུག་མི་ཆོག་པ་ལ་སོགས་པ། དོན་ཚན་དེ་ཚོ་གསུམ་པོ་དག་པོ་ང་བཤད་སོང་། དེ་ནས་ད་གཞན་དག་གང་གི་གྲྭ་བ་ཟིག་རེད། དེ་བྱས་ན་ཨ་ནི་དགོན་པ་སོང་མ་ཆོག་ད་ཚོ་ད་ལོ་1གི་དེ་ལ་ཁོ་ད་ཅིག་མ་འོངས་པ་གི་འཚོ་བ་གི་དེ་ལ་ད་དཀའ་ངལ་དང་སེམས་ཁྲལ་ཞིག་འདུག་ལ་སོང་། དེ་བྱས་ན་ནི་ད་ལྟ་ཁོ་རང་ད་དེའི་སྐོར་ལ་ཅིག་བསམ་བློ་འདྲ་མོ་བཏང་གི་ད་ཡོད་ཁི་ཟེར་ཏེ་ཟེར་གི། དེ་ནས་གཞན་དག་ཞིག་ཁ་སང་ཁོ་བཙོན་འཇུག་བཏང་ནོ་སྐབས་ སྐབས་དེ་ལ་ཨ་ནི་ཅིག་ད་འབྲེལ་ཡོད་ཀྱི་མི་སྣ་ཡིན་ན་རེད། ད་ཁོ་གི་ཅིག་སྤུན་ཀྱག་ཞིག་ཡིན་ན་ད་ལྟར་ད་གི་ཅིག་ཁོ་བཙོན་འཁྲུད་བཏང་ནོ་གི་ཅིག་པར་འདྲ་དེ་མོ་དེ་འདི་སྐད་འཕྲིན་གི་རྒྱབ་ལོགས་བཞག་ཡོད་ས་རེད། འོ་དེ་ཚང་མ་ཡིན་ན་མིན་ན་ལེན་དགོས་རེད། དེ་གི་མར་བཀའ་བཏང་སོང་ལ་སོང་། ད་བཀའ་དེ་དག་དེ་བཙོན་ཁང་ནང་ནས་བཏང་ནི་ན་ཨ་ནི་ཁོ་ཚོ་ཕྱི་ཕྱོགས་ཡོང་བཏང་ནི་ན་ངས་མ་ཤེས། ད་ངས་དེ་དྲིས་ར་ཁོ་རང་གི་དེ་ཟེར་གི་དེ་མ་གཏོགས་དེ་བཀའ་དེ་ག་དུས་བཏང་ནི་ན་དེ་ཁོས་གསལ་བོ་མ་ཤེས་དེ་ཟེར་གི། ལགས་སོ་ལགས་སོ། ད་ལྟ་སྨན་ཁང་ལ་འགྲོ་ཡ་རག་ཡོད་བ་མ་རེད་རོ་བ། ཡིན་ན་ཡང་ཕར་དེ་ཚོ་གི་གཟུགས་པོ་གི་གནས་སྟངས་ག་འདྲ་འདུག་ལབ་གི་འདུག་ཨོ་ཁིར་གི་དེ་ཟེར་གི་ཡ། ད་དེ་ཚོ་བདེ་ཐང་འདྲ་མོ་རེད་ལ་སོང་། ཡིན་ན་ཡང་གཟུགས་པོ་ཡ་མཚན་སྐྱོ་བོ་ཆགས་ཡོད་གི་ལ་སོང་། རེད་རེད། ཨ་ནི་གཅིག་དེ་ད་ལྟ་པད་མ་རྒྱལ་ད་མགར་ཚེ་འཇིགས་མེད་ལགས་ཕྱི་ལོ་2013ལོ་གི་སྤྱི་ཟླ་དང་པོ་གི་ཚེས་ཕལ་ཆེར་ཚེས་1ལ་བཟུང་། ཚེས་1ལ་བཟུང་རེད། ཚེས་4ལ་བཟུང་རེད། ཚེས་1ལ་འདོད་ཡ། ཁོ་ད་ལྟ་གི་འུ་ཆོ་གསར་ལམ་ཁག་གི་ནང་ཡོང་ནོ་འདི་ཚང་ཟེར་གོ་གི་ཟེར་ན་སྤྱི་ཟླ་དང་པོ་གི་ཚེས་1ལ་ཨ་ནི་ཁོ་བཟུང་རེད། བཟུང་ནས་དེ་ནས་ད་ལྟ་གི་འདི་ག་ཟེར་གོ་རྩེ་ཁོག་རྫོང་གི་སྤྱི་ག་ཚོད་བདེ་འཇགས་ལས་ཁུངས་དེ་གི་ནང་ནས་བཀག་སྐྱིལ་ཡོད་ས་རེད། དེའི་གཞུག་ནས་ད་མར་ཟི་ལིང་གི་དེ་ད་བཀག་ཉར་ཁང་དེ་གི་ཡིན་ན་འདྲི་གཅོད་ཁང་དེ་གི་ཡིན་ན་དེ་དག་གི་མར་མངགས་ཡོད་ས་རེད། ད་དེ་གི་ནས་ད་སྤྱི་ཟླ་5པ་གི་ཚེས་ད་རེས་དེ་རེད་གོ། 14། ཨོ་སྤྱི་ཟླ་5པ་གི་ཚེས་14གི་ཉི་མ་ད་རྩེ་ཁོག་རྫོང་མི་དམངས་ཁྲིམས་ཁང་ཟེར་གོ་ནོ་དེ་ད་ཁོ་རང་གི་ད་ལྟ་གི་དེབ་དེ་དང་འབྲེལ་བ་སྒང་ནས་ད་ཅིག་རྒྱལ་ཁབ་ཁ་བྲལ་བཏང་ནོ་གི་ཉེས་མིང་བཙུགས་ནས་ཨ་ནི་ཁོ་ལོ་5གི་བཙོན་ཐག་བཅད་ཡོད་ས་རེད། རེད། ད་ཁོ་རང་གི་ད་ལྟ་བཙན་པོའི་སྙིང་སྟོབས་ཟེར་ཡ་གི་ཨ་ནི་དེབ་དེའི་ནང་ལ་ཡིན་ན་རང་ལུས་མེར་སྲེག་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་བཙན་བྱོལ་བོད་གཞུང་པེ་ཅིང་སྲིད་གཞུང་གི་སྐོར་ལ་སོགས་པ་ད་གཙོ་བོ་དེ་མི་གཞན་པ་གི་ཁོང་རང་ཉིད་ལ་བོད་ནང་དུ་རང་ལུས་མེར་སྲེག་བྱུང་བཞིན་པ་གི་རྒྱུ་རྐྱེན་དེ་ཚོའི་སྐོར་ནས་བཀའ་འདྲི་ཞུ་བའི་སྐབས་སུ་ཁོ་རང་གིས་ཕྱོགས་ཡོངས་ནས་ཨ་ནི་བཀའ་ལན་གནང་ཡོད་རྒྱུ་གི་ལེ་ཚན་20ཟིག་གི་གྲུབ་ཡོད་རྒྱུ་དེ་འདྲ་ཅིག་ཡིན་ས་རེད་ར། རེད་རེད་རེད། དེ་མོ་ཟིག་རེད་འདུག་ངས། རེད། ཨ་ནི་གཅིག་དེ་རྩོམ་པ་པོ་ཁོ་རང་ཉིད་ཀྱི་སྒང་ནས་ཡ་ཁོ་རང་གྲྭ་བ་ཅིག་ཡིན་པའི་ཆ་ནས། ཆོས་ལུགས་ཀྱི་སྒང་ལ་ཨ་ནི་ཐོབ་ཐང་དོན་གཉེར་བྱེད་ཡ་གི་ལས་འགན་ཡོད་པ། ཨ་ནི་མི་སྐྱ་གཅིག་ཡིན་པའི་ཆ་ནས་སྤྱི་འབངས་གཞན་ནང་བཞིན་གྱི་ཐོབ་ཐང་གི་གནད་དོན་གྱི་སྐོར་གླེང་སློང་བྱེད་ཡ་གི་འགན་ཡོད་པ། ཨ་ནི་བོད་མི་གཅིག་ཡིན་པའི་ཆ་ནས་བོད་ཀྱི་གནས་སྟངས་ཀྱི་སྐོར་ནས་ག་འདྲ་བྱུང་གི་ཡོད་མེད་སྐད་ཆ་བཤད་ཡ་གི་འགན་ཡོད་པ། གལ་ཏེ་འདི་ཚོ་གི་འགན་དེ་བླངས་པ་ཡིན་ན་རྒྱ་མི་གཞུང་གིས་ཁོ་བསད་ན་ཡང་འགྱོད་པ་མེད་པ་གི་གནས་ཚུལ་ཅིག་དེ་འདྲ་ཅིག་བཤད་ཡོད་ས་རེད་རེད། འོ་དེ་གའི་དེབ་ཀྱི་ཕལ་ཆེར་འགོ་བརྗོད་ཀྱི་ནང་བྲིས་ཡོད་ས་རེད། འདི་ཨ་ནི་ཁོ་རང་གི་ད་གང་བཤད་འདོད་པ་དེ་ཡིན་ལབ་ནས་ཨ་ནི་ཁོ་དེ་ཁ་གསལ་བོ་ཡིས་བྲིས་ཡོད་ས་རེད། རེད་རེད། ཨ་ནི་མགར་ཚེ་འཇིགས་མེད་ལགས་སྤྱིར་བཏང་ག་བ་ནས་རེད་འདུག་ཨ་ནི་ད་ལྟ་དགུང་ལོ་ག་ཚོད་ཟིན་ན། ད་ལྟ་ཁོང་དགུང་ལོ་42ཡིན་ས་རེད། ཁོ་བཟུང་རིས་ད་ཚོ་37རེད་འདུག་ཁོ་གི་སྐྱེས་ཡུལ་དེ་ད་ལྟ་རྨ་ལྷོ་རེབ་གོང་མགར་རྩེ་འབྲོག་སྡེ་ཆེན་པོ་མགོན་ཤུལ་མཚོ་ཆེན་འདུག་ལབ་གི་འདུག་དེའི་ནང་གི་ནང་ཚན་སྒར་བ་ཟེར་གོ་ནོ་དེ་ནས་སྐྱེས་འདུག་ཡ། ལགས་སོ་ལགས་སོ། ཨ་ནི། སྒར་བ་ཟེར་གོ་ནོ་ས་ཆ་དེ་ནས་སྐྱེས་འདུག་ཁོ་ད་ལྟ་དགོན་པ་ག་བ་རེད་འདུག་མགར་རྩེ་དགོན་ནས་རེད་འདུག་རེད། ད་དགོན་པ་གི་ནང་གི་ཁོ་རང་གི་ཕར་ཕྱིན་ལ་སོགས་པ་གི་རབ་འབྱམས་གི་དམ་བཅའ་དེ་ཚོ་བཞག་ཚར་ནོའི་རྗེས་ནས་ཨ་ནི་རྩོམ་ཡིག་བྲིས་ཡ་གི་འགོ་བརྩམས་ཡ་དང་མང་ཚོགས་གི་ཁྲོད་ལ་དངོས་སུ་ཕེབས་བྱས་ཨ་ནི་བསམ་བློ་གི་གོ་རྟོགས་ཡིན་ན་འདྲ་དེ་འདྲའི་གི་སྐོར་ལ་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་ཡ་གི་ཕལ་ཆེར་གཏམ་བཤད་ལ་སོགས་པ་དེ་འདྲའི་མང་པོ་ཕེབས་མྱོང་ཡོད་ས་ཞིག་ཡིན་ས་རེད། ཨོ་ཡོད་གི་ཡོད་གི་ཡོད། བོད་ནང་གི་ཅིག་ད་དུས་དེབ་ཡིན་ན་ཆོག་གི། ཅིག་དཔེ་ཆ་ཡིན་ན་ཆོག་གི། འདི་མོ་ཨ་ནི་གྲགས་ཆེན་མང་པོ་གི་ནང་ཁོ་རང་གི་གཏམ་བཤད་ཡིན་ན་ཆོག་གི། ད་ཁོ་རང་གི་འདི་ཉམས་ཞིབ་གི་བརྗོད་གཞི་ཟེར་དགོས་ནི་རེད། གཏམ་གླེང་འོ་དེའི་སྐོར་དུ་ཁོ་མང་ཙམ་ཡོད་གི། ལགས་སོ་ལགས་སོ། 2013ལོ་གི་སྤྱི་ཟླ་དང་པོ་གི་ད་ཁ་ཤས་ཀྱིས་ཚེས་1ལབ་གི་འདུག་ཁ་ཤས་ཀྱིས་ཚེས་3ལབ་གི་འདུག་གང་ལྟར་འདི་ནས་བརྩིས་པའི་ལོ་5གི་གོང་ལ་ཨ་ནི་ཁོ་འཛིན་བཟུང་བྱས། དེ་ནས་ཁོ་ལ་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ནས་ཨ་ནི་བཙོན་འཇུག་ཁྲིམས་ཐག་གི་དུས་ཡུན་ཡོངས་སུ་ཚང་སྟེ་ཨ་ནི་གློད་གྲོལ་བཏང་ཟིན་ན་ཡང་ད་ལྟ་ཁོང་གི་གཟུགས་པོའི་གནས་སྟངས་དང་དེ་འདྲའི་ད་ལྟའི་ཆར་ཧ་གོ་གི་མེད་པ། ཨ་ནི་ད་ལྟ་ལོ་1ལྷག་ལ་ཕལ་ཆེར་ཆབ་སྲིད་ཀྱི་ཁེ་དབང་འཕྲོག་ཡོད་པ་དེ་འདྲ་ཡིན་ས་རེད་བ། རེད་རེད་རེད། ལགས་སོ་ལགས་སོ། ཨ་ནི་པདྨ་རྒྱལ་ལགས་ང་ཚོར་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་གནང་། ཡ་ཡ། ཐུགས་རྗེ་ཆེ། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགོ་འཛུགས་ས་ནས་རིག་རྒྱུ་མེད་པར་རེ་བ་བདེན་ཚིག་ཟེར་རེ་ཡོད་པ་སོག་དཀར་བློ་གྲོས་རྒྱ་མཚོ་དང་འབྲེལ་བའི་གནས་ཚུལ་ཚེས་6ཉིན་མོ་གོ་རྒྱུ་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས། བདུན་ཕྲག་གཅིག་ཙམ་གྱི་སྔོན་ཏེ་ཟླ་བ་དང་པོའི་ཚེས་28ཉིན་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་པ་དང་། དེའི་རྗེས་སུ་ཁོང་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་ཡོད་པ་རེད། བདུན་ཕྲག་འདིར་ཁོང་གི་གནས་ཚུལ་ཁ་གསལ་དུ་ཕྱིན་ཡོད་པ་དང་། ལྷག་པར་དུ་ཁོང་གིས་ཞི་བའི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་བྱས་པའི་བརྙན་ཐུང་ཞིག་བོད་ཕྱི་ལོགས་ལ་ཁྱབ་ཡོད་པ་རེད། གཤམ་ལ་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་བརྙན་ཐུང་བརྒྱུད་སྐད་ཆ་བཤད་པ་དེ་གསན་རོགས་གནང་། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྣོད་བཅུད་གཉིས་མ་བཞེངས་ལྷུན་གྱིས་གྲུབ་པའི་འཛམ་གླིང་ཞི་བདེའི་བརྟན་ལྷིང་ཞིག་ཡིན། ང་ཚོ་ཁ་བ་རི་པས་འཛམ་གླིང་ཞི་བདེའི་ལས་འགུལ་སྤེལ་ནས་དུས་ཡུན་ཐུང་ཐུང་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་འཚེ་མེད་ཞི་བདེ་གི་ལམ་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལམ་དབུ་མའི་གི་ཐོག་ནས་འཛམ་གླིང་ཞི་བདེ་ལ་བརྩོན་ལེན་བྱས་ཡོད། དཔེར་ན། ང་ཚོའི་དོན་ལྟ་བུ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་ཇི་བཞིན་རེད། དེས་མ་ཚད་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དང་དཔའ་མོ་བརྒྱ་སྟོང་མང་པོ་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བཀྲོངས་ཡོད། ངས་ཀྱང་མི་ལོ་20་གི་རིང་ལ་འཛམ་གླིང་ཞི་བདེའི་འབད་བརྩོན་བྱས་ཡོད་ལ། ལྷག་པར་དུ་ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། ཁོང་གིས་བོད་ཁ་བ་གངས་ཅན་ལྗོངས་ཀྱིས་འཚེ་མེད་ཞི་བདེའི་ལམ་གྱི་ཐོག་ལ་ལོ་ངོ་སྟོང་ཕྲག་རིང་བསྐྱོད་ཡོད་པ་དང་། དོན་གྱི་བདག་པོ་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཞི་བདེའི་དགོངས་བཞེད་དང་། རང་ལུས་མེར་སྲེག་བཏང་མཁན་དཔའ་བོ་ཐུབ་བསྟན་དངོས་གྲུབ་སོགས་དཔའ་བོ་དཔའ་མོ་བརྒྱ་སྟོང་མང་པོས་ཞི་བདེའི་ལམ་ནས་སྐུ་ལུས་མེ་རུ་བསྒྲོན་ཡོད་ཅེས་དང་། ཁོང་གིས་མི་ལོ་20འི་རིང་འཛམ་གླིང་ཞི་བདེའི་ཆེད་འབད་བརྩོན་བྱས་ཡོད་པ་དང་། ལྷག་པར་དུ་ལོ་ངོ་11་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་འཛམ་གླིང་ཞི་བདེའི་ཆེད་དུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད་ཅེས་བརྗོད་ཡོད། བརྙན་ཐུང་གི་མཐའ་མཇུག་ཏུ་ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་28་ཉིན་འཛམ་གླིང་ཞི་བདེའི་ལས་འགུལ་དངོས་སུ་འགོ་བརྩམ་རྒྱུ་ཡིན་ཅེས་བཤད་ཡོད། གནས་ཚུལ་ཐོན་པ་དང་ཁོང་གིས་བརྙན་ཐུང་ནང་གསུངས་པ་བཞིན། 2018་ལོའི་ཟླ་བ་དང་པོའི་ཚེས་28་ཉིན་ཁོང་གིས་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་ཡོད་ཀྱང་། ཁོང་གར་སོང་མེད་པར་གྱུར་ཡོད་པ་རེད། ཁོང་གི་ནང་མི་ཉེ་འབྲེལ་ཚོས་བློ་འཚབ་བྱས་པ་ནི་ཁོང་ཉེན་རྟོག་པས་འཛིན་བཟུང་བྱས་པར་དོགས་པ་བྱེད་བཞིན་ཡོད་པ་རེད། ཁོང་ནི་རྒྱ་ཡི་བཙོན་ཁང་ནང་ཐེངས་གཅིག་ལས་མང་བ་ཚུད་མྱོང་ཡོད་པ་དང་། ཐོག་མའི་ཆར་ཆབ་སྲིད་ཀྱི་གནད་དོན་མ་ཡིན་པར་མི་བསད་པའི་རྐྱེན་གྱིས་བཙོན་འཇུག་ཉེས་ཆད་སྒྲུབ་བཞིན་པའི་སྐབས་སུ། བཙོན་ཁང་ནང་དུ་བོད་རང་བཙན་གྱི་ལས་འགུལ་སྤེལ་མྱོང་ཡོད་པ་རེད། བདུན་ཕྲག་འདིར་ཁོང་དང་འབྲེལ་བའི་གནས་ཚུལ་ཁག་གཉིས་ཐོན་ཡོད་པ་དང་། དང་པོ་དེ་དོ་བདག་གི་བསམ་ཚུལ་ལ་རྒྱ་ནག་གཞུང་གིས་ཆེད་དུ་ཁོང་ལྐོག་གསོད་བྱེད་རྩིས་བྱས་འདུག 2017་ལོར་ཏང་གི་ཚོགས་ཆེན་19་པའི་སྐབས་ཁོང་ལྷ་སར་སྡོད་ཡོད་པ་དང་། རྒྱུན་ལྡན་ལྟར་མི་མང་འདུ་འཛོམས་ཆེ་བའི་སྐབས་དང་། ལྷག་པར་དུ་རྒྱ་ནག་གཞུང་གི་གལ་གནད་ཆེ་བའི་དུས་དྲན་གྱི་སྐབས་སུ་བློ་གྲོས་ལགས་ཕ་ཡུལ་རང་དུ་སྡོད་དགོས་པ་མ་ཟད། གྲོང་གསེབ་ནང་དུ་སྡོད་དགོས་པའི་བཙན་བཀའ་ལག་བསྟར་བྱེད་དགོས་ཀྱི་ཡོད་ཅིང་། འོན་ཀྱང་ཚོགས་ཆེན་སྐབས་སུ་ཁོང་ལྷ་སར་ཡོད་པ་དང་། སྐབས་དེར་སོག་རྫོང་ལས་བྱེད་ཀྱིས་མར་ཡོང་དགོས་པ་དང་། གལ་སྲིད་མ་ཡོང་ན་ཆབ་སྲིད་དང་འབྲེལ་བ་ཡོད་པ་ཁག་དཀྲི་བྱེད་རྩིས་བྱས་པ་དང་། བཙན་དབང་ཐོག་ཉེན་རྟོག་པ་སླེབས་ནས་ལྷ་ས་ནས་ཕ་ཡུལ་སོག་ཏུ་ཁྲིད་པ་དང་། ལྷ་ས་ནས་ལམ་བར་དུ་ནག་ཆུ་བ་མཆོག་ལ་ཁར་འབྱོར་ཚེ། བློ་གྲོས་ཡོད་སའི་རླངས་འཁོར་དེ་ཁ་བཀག་ཐབས་མེད་པ་ཆགས་ནས་ས་ལ་ཨ་ལོག་ཐེངས་གསུམ་བརྒྱབ་པ་དང་། སྐབས་དེར་ཁོང་དང་ཉེན་རྟོག་པ་གསུམ་ཡོད་པའི་ནང་དུ་ཉེན་རྟོག་པ་གསུམ་ལ་རྨས་སྐྱོན་ཚབས་ཆེན་བཟོས་ཡོད་ཀྱང་། ཁོང་གི་ལུས་པོར་གང་ཡང་སྐྱོན་ཆག་བྱུང་མེད་པ་རེད་འདུག་རྗེས་སུ་ཁོང་གིས་རླངས་འཁོར་གྱི་དོན་རྐྱེན་སྐོར་འགྲེལ་བཤད་བྱས་སྐབས། ང་སྐབས་དེ་དུས་ལྐོག་བསད་བྱེད་ཡ་རེད་འདུག་གང་ཡིན་ཟེར་ན། མོ་ཊ་དེ་ཉི་ཧོང་ནས་ཐོན་པ་ཧ་ཅང་སྤུས་ལེགས་ཤིག་ཡིན། གློ་བུར་དུ་འཕྲོ་བརླག་འགྲོ་ཡ་དེ་འདྲ་ཞིག་མ་ཡིན་པ་དང་། གཉིས་ནས་མོ་ཊར་བརྡབ་སྐྱོན་ཤོར་ནས་ང་ཚོ་རིལ་བ་དང་། ཉེན་རྟོག་འགོ་ཁྲིད་མཐོ་ཤོས་ཚོའི་རླངས་འཁོར་འཁྲིས་སུ་འབྱོར་འདུག་གསུམ་ནས་ཁོང་གིས་ཉེན་རྟོག་པར། ཁྱེད་ཚོས་ང་ལྐོག་གསོད་ཀྱི་ལས་གཞི་བརྩམས་འདུག་ལབ་པ་དང་། ཁོང་ཚོས་ཧང་སང་སང་བྱས་པ་བཅས་རྒྱུ་མཚན་དྲངས་ཡོད་པ་དང་། སྐབས་དེར་བློ་གྲོས་ལགས་ཀྱིས་ཉེན་རྟོག་པར། ང་གསོད་ཡ་ལས་སླ་པོ་ཡོད་མ་རེད། གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། མེ་མདའ་བརྒྱབ་པ་དང་དུག་བླུགས་པ། སྐེ་བཙིར་བ་སོགས་བྱས་རུང་། ད་དུང་ང་གསོན་པོར་ལྷག་པ་རེད། རྗེས་སུ་རླངས་འཁོར་རིལ་བའི་གནས་ཚུལ་ཁྱབ་བསྒྲགས་སུས་བྱས་ན། ཆབ་སྲིད་ཀྱི་ནག་ཉེས་གཡོག་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་འདུག་ད་དུང་གནས་ཚུལ་གཞན་ཏེ། 2016་ལོའི་འབྲི་རུ་རྩ་མདའ་བཙོན་ཁང་ནང་དུ་ཁོང་འཛུལ་བའི་སྐབས་སུ། བོད་སྤྱི་དང་ཁྱད་པར་དུ་ནག་ཆུ་ཁུལ་གྱི་གྲྭ་བཙུན་མང་པོ་གསེར་རྟ་དང་ཡ་ཆེན། དཔལ་ཡུལ་སོགས་སུ་སློབ་གཉེར་དུ་སོང་པ་རྣམས་རྒྱ་ནག་གཞུང་གིས་ཕ་ཡུལ་དུ་ལོག་བཅུག་པ་དང་། ཆབ་སྲིད་ཀྱི་སློབ་གསོ་ཟེར་བ་སྤྲད་དེ་སུན་གཙེར་མང་པོ་བཟོས་པ་རྣམས་འཛམ་གླིང་སྤྱི་དང་བྱེ་བྲག་རྒྱ་ནག་གཞུང་གི་ཆབ་སྲིད་དང་མཐུན་གྱི་མེད་ཟེར་ཡོད། ཚེས་6ཉིན་མོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་སྒྲོན་མེ་གི་གཟེངས་རྟགས་དེ་བོད་དོན་རྒྱབ་སྐྱོར་བ་12ལ་ཨ་མ་གྷི་རེ་སི་ཝ་ལ་འབུལ་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་རེད། གནས་ཚུལ་རྒྱས་པ་གཟེངས་རྟགས་འབུལ་ཉིན་མོའི་ཡིག་ཆར་ཡོད། དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེས་8ཉིན་མོ་ལྷོ་ཨ་ཧྥེ་རི་ཀ་ནང་ཡུལ་དེ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་རེད། གནས་ཚུལ་རྒྱས་པ་གི་ཐོག་མ་དེ། ཨ་མི་རི་ཀ་གི་མངའ་སྡེ་ཀ་ལི་ཧྥོར་ནི་ཡ་གི་གྲོང་ཁྱེར་ཨོག་ལན་གྱི་གྲོང་ཁྱེར་ལྷན་ཁང་གི་འཐུས་མི་རྣམ་པས་བོད་རྒྱལ་ཡོངས་སྒེར་ལངས་ཉིན་མོ་སྲུང་བརྩི་ཞུ་རྒྱུ་འོས་འཕེན་པ་ཐག་བཅད་ཡོད་རེད། རིན་ཆེན་པོ་འདི་ཐོག་མ་ཡིན། ད་ནི་སེམས་པ་བཀའ་དྲིན་ཆེ། སྐུ་ཁམས་བཟང་། གཤམ་ལ་ནོར་བུ་བསམ་འཕེལ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་པེན་སི་དང་ལྷོ་ཀོ་རི་ཡའི་སྲིད་འཛིན་དང་དེ་བཞིན་བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་མི་སྣ་ཁག་བཅས། ཁ་སང་གཟའ་པ་སངས་ཉིན་མོ། ཕྱི་ལོ་2018ཀྱི་དགུན་དུས་ཨོ་ལིམ་པིག་རྩེད་མོའི་འགྲན་ཚོགས་ཀྱི་སྒོ་འབྱེད་མཛད་སྒོའི་སྐབས་སུ་དམིགས་བསལ་སྐུ་མགྲོན་གྱི་སྡིངས་ཆ་གཅིག་གི་ཐོག་ལ་ལྷན་ཞུགས་གནང་ཡོད་ཀྱང་སྐུ་ཞབས་པེན་སི་གིས་བྱང་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོ་ལ་འབྲེལ་བ་མ་གནང་བར་གཡོལ་ཐབས་གནང་ཡོད་པ་རེད། སྲིད་འཛིན་གཞོན་པ་མའིག་པེན་སི་དང་ཁོང་གི་སྐུ་ཟླ་ལྕམ་ཁ་རེན་རྣམ་གཉིས་དང་། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་བཅས་སྡིངས་ཆའི་གྲལ་རིམ་གཅིག་གི་ཐོག་ལ་ཞུགས་ཡོད་པ་དང་། ཁོང་རྣམ་པས་ཨ་མི་རི་ཀའི་དགུན་དུས་ཨོ་ལིམ་པིག་རྩེད་མོའི་རུ་ཁག་གི་སྒྲིག་ཆས་ཚོན་མདོག་དམར་པོ་དང་དཀར་པོ་སྔོན་པོ་ཅན་དེ་དག་གྱོན་ཡོད་པ་རེད། ཡང་བྱང་ཀོ་རི་ཡའི་ཕྱོགས་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲིང་མོ་ཀིམ་ཡོ་ཇོང་དང་ཀིམ་ཡོང་ནམ་གཙོས་པའི་གཞུང་འབྲེལ་སྐུ་ཚབ་མི་སྣ་དེ་དག་སྡིངས་ཆའི་རྒྱབ་གྲལ་དུ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱས་པའི་སྔོན་རྩིས་འགྲོ་གྲོན་འཆར་གཞི་ཞིག་ལ་མཚན་རྟགས་བཀོད་པའི་ཐོག་ནས་ཨ་རིའི་གཞུང་སྒོ་བརྒྱབ་པའི་གནས་སྟངས་དུས་ཡུན་ཐུང་ཤོས་དེ་མཇུག་སྒྲིལ་གནང་སྟེ། རྒྱལ་ནང་གི་ལས་རིམ་ཁག་དང་ད་ག་ནང་བཞིན་དྲག་པོའི་དམག་དོན་གྱི་ལས་རིམ་བཅས་ཀྱི་ཐོག་ལ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་འཕར་སྣོན་གཏོང་རྒྱུའི་བཀའ་འཁྲོལ་ཐོབ་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས། ཉེ་ཆར། ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་འདིའི་ནང་ལ་དབུས་ཞིབ་དཔྱོད་ལྷན་ཁང་གིས་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་ཀྱི་ཟིན་བྲིས་ཡིག་ཆ་ཞིག་བཏོན་པ་དེ་ལ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་བརྡ་ལན་གྱི་ཟིན་བྲིས་ཡིག་ཆ་གཞན་ཞིག་ཕྱིར་བསྒྲགས་གནང་འཆར་ཡོད་པ་འདི་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་བཀའ་འཁྲོལ་གནང་མིན་གྱི་ཐད་ལ་ད་ལྟ་གསལ་བཤད་གནང་མེད་པ་རེད། དངོས་འབྲེལ་དུ་སྲིད་འཛིན་ཊམ་གྱིས་འདིའི་སྐོར་ལ་གླེང་སློང་གནང་བའི་སྐབས་དེར། ཟིན་བྲིས་ཡིག་ཆ་འདིའི་ཐད་ལ་ཁོང་གིས་གང་མྱུར་གནས་འཕྲིན་ཞིག་གསལ་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་པ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཟིན་བྲིས་གནང་བའི་ཡིག་ཆ་དེ་ཕྱིར་བསྒྲགས་གནང་རྒྱུར་གཟའ་པ་སངས་ཀྱི་སྔོན་ལ་ཊམ་གྱིས་བཀའ་འཁྲོལ་ཐོབ་པ་འཁོད་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་ཁང་རོའི་ཊར་སི་གིས་མེན་མར་ཡུལ་གྱི་ནང་ལ་མི་རིགས་སྡེབ་གསོད་ཀྱི་སྐོར་ལ་གསར་ཁང་དེའི་གསར་འགོད་པ་གཉིས་ཀྱིས་ཉམས་ཞིབ་བྱས་པའི་གནས་ཚུལ་དེ་དག་ཞིབ་ཕྲ་ཞིག་གསལ་བསྒྲགས་གནང་ཡོད་པ་རེད། རོའི་ཊར་སི་གསར་འགོད་པ་དེ་གཉིས་ད་ལྟ་མེན་མར་གཞུང་གི་དོ་དམ་བཙོན་འཇུག་འོག་ལ་གནས་མུས་ཡིན་པ་རེད། གཟའ་ཕུར་བུའི་ཉིན་མོ་རོའི་ཊར་སི་གསར་ཁང་གིས་གསལ་བསྒྲགས་གནང་བའི་གནས་ཚུལ་དེ་དག་གི་ནང་ལ། རོའི་ཊར་སི་གསར་ཁང་གི་གསར་འགོད་པ་ཝ་ལོ་ནི་དང་ཁ་སོ་ཨུ་རྣམ་གཉིས་ཀྱིས་ར་ཁིན་མངའ་སྡེའི་ནང་ལ་ཕྱིན་ཏེ་ས་ཁུལ་འདིའི་ནང་པ་ཁྱིམ་མཚེས་ཚོ་ལ་འབྲེལ་གཏུག་གནང་སྟེ་དྲི་རྩད་བྱས་པའི་སྐབས་དེར། ཁོང་ཚོས་མི་བསད་པ་དང་རྗེས་སུ་ས་དོང་གི་ནང་ལ་སྦས་འཇོག་བྱས་པའི་སྐོར་གནས་ཚུལ་ཁག་ཅིག་ངོས་ལེན་བྱས་པ་སོགས་ཀྱི་སྐོར་འཁོད་ཡོད་པ་རེད། རོའི་ཊར་སི་གསར་ཁང་གིས་གསལ་བསྒྲགས་གནང་བའི་གནས་ཚུལ་འདིའི་ནང་ལ། ཨིན་ལྡན་ས་གནས་སུ་དམར་གསོད་ཀྱི་གནས་ཚུལ་དེ་དག་གི་སྐོར་ལ་དྲི་ཞིབ་བྱས་པའི་རྐྱེན་གྱིས། མེན་མར་གྱི་བདེ་འཇགས་ཉེན་རྟོག་པས་རོའི་ཊར་སི་གི་གསར་འགོད་པ་དེ་གཉིས་འཛིན་བཟུང་བྱས་པ་རེད་ཅེས་འཁོད་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་རོའི་ཊར་སི་གི་གསར་འགོད་པ་ཝ་ལོ་ནི་དང་ཀ་སོ་ཨོ་རྣམ་གཉིས་ཀྱིས་མེན་མར་གྱི་ར་ཁིན་མངའ་སྡེའི་ནང་ལ་མེན་མར་གཞུང་གི་དམག་དམངས་ཀྱིས་ར་ཧིན་ཇ་ཁ་ཆེ་མི་རིགས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་གྱི་སྐོར་ལ་དྲི་ཞིབ་བྱས་པའི་རྐྱེན་གྱིས་གསར་འགོད་པ་དེ་གཉིས་འཛིན་བཟུང་བྱས་ཏེ། དེ་སྔ་དབྱིན་ཇིའི་དབང་སྒྱུར་དུས་རབས་ཀྱི་གསང་མྱུལ་འགོག་ཐབས་ཀྱི་ཁྲིམས་གཞི་རྙིང་པ་ཞིག་གི་འོག་ལ་གསར་འགོད་པ་དེ་གཉིས་བཙོན་འཇུག་བྱས་ཏེ་ད་ལྟ་ཁྲིམས་བཤེར་བྱེད་བཞིན་པ་རེད། སྔ་ལོའི་ཕྱི་ཟླ་8པའི་ནང་ལ་མེན་མར་གཞུང་གིས་ར་ཁིན་མངའ་སྡེའི་ནང་ལ་དྲག་གནོན་བྱས་པའི་རྐྱེན་གྱིས་རོ་ཧིན་ཇ་ཁ་ཆེ་མི་རིགས་འབུམ་བདུན་ལྷག་ཙམ་ཞིག་བང་ལ་དེཤ་གི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པ་རེད། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་རླུང་འཕྲིན་ལས་རིམ་འདི་ཡོངས་སུ་མཇུག་སྒྲིལ་སོང་། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བདེ་ཆེན་རྒྱ་མཚོ་ལགས་དང་། འཕྲིན་གཏོང་ལག་རྩལ་བ་ཨའི་ཏིན་ཨུད་ཀུ་རེད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། This program has come to you from the Voice of America, Washington. Washington.